དྲ་ལམ་བོད་སྐད་དང་དབྱིན་སྐད་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ང་ཚོའི་དབྱིན་ཇིའི་སློབ་ཚན་དེ་མུ་མཐུད་ནས་དབྱིན་ཇིའི་བརྡ་སྤྲོད་སློབ་ཚན་འགྲོ་ཡ་ཡིན། དེ་རིང་ང་ཚོ་སློབ་ཚན་དེ་མ་ཁྲིད་པའི་སྔོན་ལ་ཨ་ནི་ང་ཚོ་ཁྲིད་གཞི་གི་སློབ་དེབ་ཀྱི་སྐོར་ལ་ཏོག་ཙམ་བཤད་ན་བསམ་སོང་། ཨ་ནི་ང་ཚོ་ཁྲིད་གཞི་གི་སློབ་དེབ་ཀྱི་མིང་ལ་Essential English Grammar ཟེར་གྱི་ཡོད་རེད། དེ་ལ་ཨ་ནི་མེད་ཐབས་མེད་པའི་དབྱིན་སྐད་ཀྱི་བརྡ་སྤྲོད་ཟེར་བ་དེ། Essential ལབ་དུས་ཙམ་པ་ལ་མེད་ཐབས་མེད་པ་བྱས། English ཟེར་དུས་དབྱིན་སྐད་བྱས། Grammar ལབ་དུས་བརྡ་སྤྲོད་བྱས། མེད་ཐབས་མེད་པའི་དབྱིན་སྐད་བརྡ་སྤྲོད་ཟེར་གྱི་ཡོད་རེད། ཨ་ནི་རྣམ་པ་ཚོ་གལ་སྲིད་རྒྱ་གར་དང་ཅིག་འབྲུག་བལ་ཡུལ་ལ་སོགས་པའི་ཡོད་མཁན་གྱི་སློབ་མ་དེ་འདྲ་ཡིན་པ་ཡིན་ན། དེབ་རྒྱབ་ཤ་སེར་པོ་ཡིན་པ་འདི་ཉོ་བ་ཡིན་ན། གོང་ཆུང་ཆུང་ཨ་ནི་དེབ་དེ་རག་ཡ་ལ་སྟབས་བདེ་པོ་ཡོད་རེད། ད་ཡིན་ན་དེབ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་བ་ཡིན་ན། Second Edition ལབ་འདུག་དེ་ལ། དེ་ལབ་དུས་ཙམ་པ་ག་རེ་རེད། པར་གཞི་གཉིས་པ་དེ་ཆགས་ཀྱི་ཡོད་རེད། ད་དེ་ཚོ་རྙིང་པ་རེད། པར་གཞི་དང་པོ་དེ་རྙིང་ཤོས་དེ་བྱས། དེ་རྗེས་ལ་གཉིས་པ་དེ་ཆགས་ཀྱི་ཡོད་རེད། དེ་རྗེས་ལ་གསུམ་པ། དེ་རྗེས་ལ་བཞི་པ་དེ་འདྲ་ཡོང་གི་ཡོད་རེད་པར་གཞི། ད་པར་གཞི་ག་ཚོད་ཀྱི་ཨ་ནི་གསར་ཤོས་དེ་འདྲ་ཆགས་ཀྱི་ཡོད་ན། ནང་ལོགས་ཀྱི་དེབ་སུ་དེ་ཚོ་གྲ་རྒྱས་པ་དེ་འདྲ་ཡོང་གི་ཡོད་རེད། དེར་བྱས་ཙང་ད་རྣམ་པ་ཚོ་ཡང་ཕྱི་རྒྱལ་དང་ཅིག་དེ་གི་ས་ཆ་དེ་འདྲ་ཡོད་པ་ཡིན་ན། ང་ཚོ་དེབ་འདི་གི་པར་གཞི་བཞི་པ་དེ་ལ་Fourth Edition ལབ་འདུག་པར་གཞི་བཞི་པ་ད་དེབ་འདི་གསར་ཤོས་དེ་ཆགས་ཀྱི་ཡོད་རེད། ཨ་ནི་དེབ་འདི་གི་མིང་ལ་ཏོག་ཙམ་འདྲ་གི་ཡོད་མ་རེད། Essential Grammar in Use ལབ་འདུག་ད་དེ་མིང་དང་ཅིག་རྒྱབ་ཤ་པར་གཞི་ཏོག་ཙམ་མི་འདྲ་བ་ཅིག་རེད་མ་གཏོགས། ནང་ལོགས་ཀྱི་ཨ་ནི་བརྗོད་བྱ་ཅིག་ཡོད་རེད་བ། དབྱིན་ཇི་གི་བརྡ་སྤྲོད། སྤྱིའི་ཆ་ནས་95%་96% དེ་འདྲའི་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད། བྱས་ཙང་རྣམ་པ་ཚོ་གལ་སྲིད་ངའི་གི་སློབ་ཚན་དེ་ཨ་ནི་དྲ་ཐོག་ནས་ཉན་གི་ཡོད་པ་ཡིན་ན། དེབ་འདི་གཉིས་གང་ཡོད་པ་ཡིན་ན་ཁྱད་པར་དམིགས་བསལ་གྱི་ཡོད་མ་རེད། ཨ་ནི་རྒྱ་གར་དང་ཅིག་དེ་འདྲའི་བལ་ཡུལ་ལ་ཡོད་པ་ཡིན་ན། དེབ་སེར་པོ་དེ་རག་ཡ་སྟབས་བདེ་བོ་ཡོད་རེད་ལ། ཨ་ནི་གོང་ཆུང་ཆུང་རེད། ཨ་ནི་ངའི་གི་སློབ་ཚན་ཉན་གི་ཉན་གི་དེབ་དེ་ལ་བལྟས་པ་ཡིན་ན་གནད་འགག་ཞིག་ཡོད་མ་རེད་བསམ་གི་འདུག་ད་ཡག་ཤོས་བྱུང་བ་ཡིན་ན། སོ་སོ་གི་ད་ལྟ་Essential Grammar in Use ཟེར་བའི་གི་དེབ་དེ་རག་པ་ཡིན་ན། Fourth Edition། ང་ཚོ་པར་གཞི་བཞི་པ་དེ་རག་པ་ཡིན་ན། ཨ་ནི་ངའི་ཁྲིད་གཞི་དང་ཅིག་སོ་སོ་གི་སྦྱང་གཞི་གཉིས་ཀ་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད། དེ་གཅིག་ཤེས་ན་བསམ་སོང་། དེ་ནས་ཞོར་དུ་ག་རེ་བཤད་དགོས་བསམ་སོང་ཟེར་བ་ཡིན་ན། གལ་སྲིད་རྣམ་པ་ཚོ་དབྱིན་ཇི་གི་བརྡ་སྤྲོད་དང་ཅིག་དབྱིན་ཇི་སྦྱང་ཡག་གི་ཅིག་གོམ་པ་དང་པོ་དེ་ནས་སྤོ་གི་ཡོད་པ་ཡིན་ན། བརྡ་སྤྲོད་སྦྱང་ཡག་གི་ཐད་ལ་དེབ་དེ་སྦྱང་བ་ན་ཧ་ལས་པའི་ཡག་པོ་ཡོད་རེད་ལབ་ནས་ཞུ་ཡ་ཡིན། ག་རེ་བྱས་ལབ་པ་ཡིན་ན། དེབ་དེ་དབྱིན་ཇི་གི་བརྡ་སྤྲོད་ཀྱི་གོམ་པ་དང་པོ་དེ་ཆགས་པ་རེད། ད་Essential ལབ་དུས་ཙམ་པ་མེད་ཐབས་མེད་པ་ཡིན་པ་གང་ཞིག་ལ་ཐེངས་མ་དང་པོ་སྦྱང་མཁན་དེ་འདྲ་ལ་གོ་ན་འགྲིག་གི་ཡོད་རེད། ཨ་ནི་ང་རང་སྔོན་མ་བོད་ནས་རྒྱ་གར་ལ་སླེབས་དུས་ཙམ་པ་ལ་དེབ་དེ་དབྱིན་ཇི་གི་བརྡ་སྤྲོད་ཀྱི་དེབ་སེར་པོ་འདི་མགོ་ནས་མཇུག་བར་དུ་སོ་སོ་རང་གིས་རང་སྦྱོང་བྱེད་མྱོང་ཡོད། བྱས་ཙང་རྣམ་པ་ཚོ་སོ་སོ་རང་གིས་དབྱིན་ཇི་རང་སྦྱོང་བྱེད་ཡ་ཡིན་པ་ཡིན་ན་བརྡ་སྤྲོད། ཨ་ནི་དེབ་སེར་པོ་དེ་སོ་སོ་རང་གིས་རང་སྦྱོང་བྱེད་ན་འགྲིག་གི་རེད། ཨ་ནི་དགེ་རྒན་གཅིག་གི་མདུན་ནས་སྦྱང་ན་ཡང་འགྲིག་གི་རེད། བྱས་ཙང་རྣམ་པ་ཚོ་སོ་སོ་དབྱིན་ཇི་གང་འཚམ་ཤེས་པ་ཅིག་ལ་ཡང་བརྡ་སྤྲོད་སྒང་ནས་ཞེ་དྲག་ཅིག་གདེང་ཚོད་མེད་མཁན་དེ་འདྲ་ཡིན་པ་ཡིན་ན། དེབ་འདི་མགོ་ནས་མཇུག་བར་དུ་ལྟ་ལ་ཡིན་ན་ཧ་ལས་པའི་ཡག་པོ་ཡོད་རེད། ཨ་ནི་མ་འོངས་པ་ལ་སོ་སོ་དབྱིན་ཇི་ཡར་རྒྱས་འགྲོ་ཡ་དང་ཅིག་མ་རྩ་བརྟན་པོ་ཅིག་བཞག་ཡ་ཡིན་པ་ཡིན་ན། ཨ་ནི་ཡིན་གཅིག་མིན་གཅིག་ཨ་ནི་འདི་ཡི་དེབ་Essential English Grammar ཡང་མིན་ན་Essential Grammar in Use ཟེར་བའི་དེབ་འདི་མགོ་ནས་མཇུག་བར་དུ་ཅིག་སྦྱང་བ་ཡིན་ན་སོ་སོ་མ་འོངས་པ་ལ་བརྡ་སྤྲོད་ཀྱི་སྒང་ནས་གདེང་ཚོད་དང་ཅིག་དེ་འདྲ་ཡོང་གི་རེད་བསམ་གྱི་འདུག་བྱས་ཙང་རྣམ་པ་ཚོ་དབྱིན་ཇི་ཡར་རྒྱས་གཏོང་འདོད་དང་ཅིག་སྦྱང་འདོད་ཡོད་པ་ཡིན་ན། མུ་མཐུད་ནས་ངེད་ཀྱི་སློབ་ཚན་དེ་ཚོ་རིམ་པ་བྱས་ནས་གསན་རོགས་བྱེད། ཨ་ནི་ངེད་ཀྱི་དེབ་འདི་མགོ་ནས་མཇུག་བར་དུ་ག་ལེ་རིམ་པ་བྱས་ནས་མར་འགྲོ་ཡ་ཡིན། ཨ་ནི་གལ་སྲིད་རྣམ་པ་ཚོ་དེབ་འདི་གི་ཅིག་ངོ་སྤྲོད་ཅིག་ཡོད་རེད་བ། ད་དེབ་འདི་རྩོམ་པ་པོ་Raymond Murphy གིས་ག་འདྲས་བྱས་ནས་ཕྱོགས་སྒྲིག་བྱེད་དུས་ཙམ་པ་ལ་རིམ་པ་ག་འདྲས་ག་འདྲས་ཡོད་མེད། ཨ་ནི་སྦྱང་ཐབས་ག་འདྲས་ག་འདྲས་ཡིན་མིན་དེ་ངས་དེབ་འདི་གི་ངོ་སྤྲོད་ཅིག་སློབ་ཚན་ཅིག་ཁ་སང་སྔོན་མ་ནས་བཤད་ཚར་བ་ཡིན། རྣམ་པ་ཚོ་དེ་ལ་གཟིགས་རོགས་བྱེད། ཨ་ནི་རྣམ་པ་ཚོ་མུ་མཐུད་ནས་དབྱིན་ཇི་དེ་འདྲས་ཡར་རྒྱས་བཏང་འདོད་ཡོད་པ་ཡིན་ན་ངེད་ཀྱི་channel འདི་ལ་ཨ་ནི་རྒྱབ་སྐྱོར་དང་ཐུགས་ཁུར་རོགས་རམ་བྱེད་རོགས་བྱེད། ཨ་ནི་ང་ཚོ་དེ་རིང་གི་སློབ་ཚན་དེ་དངོས་སུ་འགོ་འཛུགས་ཡ་ཡིན། ཨ་ནི་ང་ཚོ་དེ་རིང་གི་སློབ་ཚན་དེ་མུ་མཐུད་ནས་ཕྱིན་པ་ཡིན་ན། ད་དེ་རིང་གི་སློབ་ཚན་དེ་ག་རེ་རེད། ང་ཚོ་unit་དྲུག་པ་དེ་ཆགས་ཀྱི་འདུག་ད་ཁ་སང་ང་ཚོ་སློབ་ཚན་གོང་མ་དེའི་ནང་ལ་ག་རེ་རེད། unit་ལྔ་པ་དེ་ཕྱིན་རེད། ད་unit་ལྔ་པ་དེའི་ནང་ལ་ག་རེ་རེད། Present Simple ལབ་དེ་ཕྱིན། ད་དབྱིན་ཇི་གི་བརྡ་སྤྲོད་དུས་གསུམ་12་ཡོད་པའི་ནང་ནས་དུས་གསུམ་ད་ལྟ་བའི་ནང་ལ་བཞི་ཡོད་ར། དེའི་ནང་ལ་ག་རེ་རེད། Present Simple ཟེར་བ་དེ་ཁ་སང་སྔོན་མ་དེ་ཕྱིན་རེད། དེའི་གོང་གི་སློབ་ཚན་དེ་ཚོ་གི་ནང་ལ་ང་ཚོ་ག་རེ་ཕྱིན་རེད། Present Simple Continuous, Present Continuous ཟེར་བ་དེ་ཕྱིན་རེད། དུས་གསུམ་ད་ལྟ་བ་བྱས་དང་བྱེད་བཞིན་པ་ཅིག་ཡོད་ར། དེ་རེད། ད་དེ་རིང་དང་ཁ་སང་གོང་གི་སློབ་ཚན་དེ་གཉིས་ག་རེ་ང་ཚོ་Present Simple རང་འགྲོ་ཡ་རེད། དུས་གསུམ་ད་ལྟ་བ་བཞི་ཡོད་པའི་ནང་ནས་Present Simple ལབ་ཡ་དེ་རེད། ད་ང་ཚོ་Present Simple ལབ་ཡ་དེ་ག་རེ་ཡིན་མིན་ང་ཚོ་ཁ་སང་སློབ་ཚན་གོང་མ་དེའི་ནང་ལ་དེ་བཤད་ཚར། ད་དེ་རིང་དེའི་ནང་ལ་ག་རེ་རེད། Present Simple Negative ལབ་ཡ་དེ་འདྲ་རེད། Negative ལབ་དུས་ག་རེ་རེད། Negative ཟེར་དུས་ང་ཚོ་དགག་སྒྲ་དགག་ཚིག་ལ་གོ་བ་རེད། ང་ཚོ་བོད་ཡིག་བརྡ་སྤྲོད་ཀྱི་ནང་ལ་ག་རེ། མ་མིན་མིན་མིན་དགག་སྒྲ་དེ་ལབ་ཡ་དེ་རེད་བ། དེ་ཆགས་ཡོད་རེད། ད་དབྱིན་ཇི་གི་ནང་ལ་དེ་ལ་negative ལབ་ཡོད་རེད། ད་དགག་ཚིག་མིན་པ་དེ་ལ་ག་རེ་ལབ་ཡོད་རེད། Positive ལབ་ཡོད་རེད། དེ་བྱས། དེ་ནས་ང་ཚོ་དེ་རིང་གི་སློབ་ཚན་འདི་ནང་ལ་ཚན་པ་དང་པོ་དེ་A་གཅིག་འདུག་བ། དེ་ནས་ག་རེ་རེད་ཤག B་བྱས། དེ་ནས་C། ཚན་པ་གསུམ་འདུག་བ། ང་ཚོ་རིམ་པ་བྱས་ནས་འགྲོ་ཡ་རེད། དེ་ནས་འདི་གི་ཤོག་ངོས་ཕར་ཕྱོགས་ལ་བལྟས་པ་ཡིན་ན་ག་རེ་རེད་ཤག Exercise། བསྐྱར་སྦྱོང་ལབ་དགོས་ར། ཨ་ནི་ང་ཚོ་ཨེག་སར་སའིཛ་དང་པོ་འདི་ང་ཚོ་མཉམ་དུ་འགྲོ་ཡ་བྱེད། ཨ་ནི་དེ་གི་ལྷག་མ་ཚོ་རྣམ་པ་ཚོ་གི་ཡིན་གཅིག་མིན་གཅིག་སོ་སོ་རང་གིས་བྱེད་ཡ་བྱེད། དེ་བྱས་དེ་ནས་ང་ཚོ་དེ་རིང་གི་སློབ་ཚན་རང་ལ་འགྲོ་བ་ཡིན་ན། ངས་དང་པོ་ང་ཚོ་བསྐྱར་སྦྱོང་མ་བྱས་པའི་སྔོན་ལ། ད་དབྱིན་ཇི་གི་བརྡ་སྤྲོད་ present simple ནང་གི་ནེ་གེ་ཊིབ་དེ་ག་འདྲས་ཆགས་ཀྱི་ཡོད་རེད་ཟེར་བ་ན། ཡིན་གཅིག་མིན་གཉིས་ནེ་གེ་ཊིབ་ལབ་དུས་དགག་སྒྲ་རེད་ལབ་ཡིན་པ། ད་དགག་སྒྲ་ཡིན་པ་ཡིན་ན་དགག་སྒྲའི་ཚིག་ཅིག་དགོས་ར། དེ་ཡོང་དུས་ཙམ་པ་ལ་ཚིག་ག་རེ་རེད་ཤག་དགག་སྒྲ་ག་རེ་ཡོང་གི་རེད། ང་ཚོ་ not དང་ no དེ་འདྲས་ཡོང་གི་ར་དབྱིན་ཇི་ནང་ལ། ད་དེ་ནས་མར་རིམ་པ་བྱས་ནས་བལྟས་པ་ཡིན་ན་ང་ཚོ་གསལ་པོ་ཆགས་ཀྱི་རེད། ད་དང་པོ་དེ་ག་རེ་རེད་ཤག The present simple negative is. ད་ present simple negative ལབ་དུས་ག་རེ། དབྱིན་ཇིའི་དུས་གསུམ་གཅིག་དགག་ཚིག་དགག་སྒྲ་དེ་ག་འདྲ་ཅིག་རེད་ཟེར་བ་ཡིན་ན་ལབ། is ལབ་དུས་ག་འདྲ་ཅིག་ཡོད་རེད་ཟེར། Don't ཡང་མིན་ན་ཟེར་བ་དེ་རེད་བ། དེའི་ཚིག་རྟགས་དེ་ག་རེ། Slash དེ། ཡང་མིན་ན་ doesn't། དེའི་རྗེས་ལ་ག་རེ་ཟེར། Plus ལབ་དུས་མར་སྣོན་ལབ་ཡ་དེ་རེད། ག་རེ་སྣོན་ཡ་རེད་ཟེར། Verb ཨ་ནི་བྱ་ཚིག་ཅིག་སྣོན་ཡ་རེད། དང་པོ་ག་རེ་དགོས་རེད་ཟེར། ཡང་མིན་ན་ don't ཡང་མིན་ན་ doesn't དེའི་རྗེས་ལ་བྱ་ཚིག་ཅིག་སྣོན་དགོས་རེད་ལབ། ད་དབྱིན་ཇི་གི་བརྡ་སྤྲོད་ཀྱི་ག་རེ་ལབ་ན་མ་ལབ་ན། ང་ཚོ་སེན་ཊེན་སི་ཅིག་བཟོ་ཡོང་དུས་ཙམ་པ་ལ་བྱེད་པ་པོ། བྱ་བ། བྱ་བའི་ཡུལ་ཅིག་དགོས་ཀྱི་ཡོད་རེད། ང་ཚོ་བོད་ཡིག་ནང་ལ་ད་འདྲ་བོ་ཡོང་གི་ཡོད་རེད། དབྱིན་ཇི་གི་ག་རེ་རེད། Subject, verb and object དེ་ཡིན་གཅིག་མིན་གཉིས་ཡོང་དགོས་ཀྱི་ཡོད་རེད། དེ་རེད། ད་ང་ཚོ་རིམ་པ་བྱས་ནས་བལྟས་པ་ཡིན་ན་དེ་ལ་ག་རེ་རེད་ཤག་འདི་གི་པར་འདི་གི་ནང་ལ་བུ་མོ་སྐྲ་སེར་པོ་ཡིན་མཁན་དེ་གིས་ག་རེ་ལབ་སོང་། Coffee is ཚིག་ཇ་བཏུང་གི་ཡིན་པས་ཟེར་བའི་དོན་དག་དེ་རེད། དེ་ལ་ང་ཚོ་དྲི་རྟགས་བསྟན་འདུག་དྲི་རྟགས་ལ་ག་རེ་ལབ་དགོས་རེད། Question mark། Mark ལབ་དུས་ཙམ་པ་རྟགས་ལ་གོ་དགོས་རེད། ཁོ་ཤན་ལབ་དུས་དྲི་བ་བྱེད། ཨ་ནི་མརཀ་དྲི་རྟགས་ལབ་ཡ་དེ་རེད། ཁོ་ཤན་མརཀ་ལབ་དགོས་རེད་དེ་ལ། ཁོ་ཧྥི་དགོས་ལབ་སོང་། བུ་མོ་དེ་གིས་ཁོ་ཧྥི་ཚ་བོ་ཅིག་ཁྱེར་ནས་སླེབས་སོང་ཨ་དེ་ལ། ཡང་བུ་མོ་སྟོད་ཐུང་དམར་པོ་གོན་དེ་གིས་དེ་ག་ལབ་སོང་། No thanks། མི་དགོས་ཐུགས་རྗེ་ཆེ་ལབ་དེ་རེད། ཁོ་ཧྥི་བཏུང་གི་ཡིན་པས་ལབ་དུས་མིན་བཏུང་གི་མིན་ཐུགས་རྗེ་ཆེ་ལབ་དེ་རེད། ག་རེ་ལབ་སོང་རྒྱུ་མཚན། I don't drink coffee། ངས་ནམ་རྒྱུན་ཚིག་ཇ་བཏུང་གི་མེད་ཟེར་བ་དེ་རེད། Don't ལབ་དུས་ཙམ་པ་དེ་ལ་ག་རེ་ཤག་དགག་སྒྲ་དེ་ཆགས་ཀྱི་ཡོད་རེད། Don't ལབ་དུས་ནེ་གེ་ཊིབ་རེད། Do not ཟེར་བ་དེ་མར་སྐུང་བཞག་པ་དེ་ཆགས་ཀྱི་ཡོད་རེད། ང་ཚོ་སྐུང་སྟངས་དེ་ཁ་སང་སྔོན་མ་འདི་གོང་གི་ཚིག་ཆུང་ཆུང་ཅིག་འདུག་དེ་ལ་ཨཕོ་སི་ཊོ་ཕི་ལབ་ཀྱི་ཡོད་རེད། དེ་ལ་ག་འདྲས་བྱས་ནས་སྐུང་སྟངས་ག་རེ་ཡིན་མིན་ང་ཚོ་གོང་གི་སློབ་ཚན་དེ་ཚོ་ནང་ལ་ཕྱིན་ཚར་བ། བྱས་ཙང་ག་རེ་ཤག I don't drink coffee། ངས་ཚིག་ཇ་བཏུང་གི་མེད་ལབ་དེ་རེད། ད་ད་ལྟ་བཏུང་གི་མེད་གཅིག་པོ་ལབ་དགོས་མ་རེད། ང་རྒྱུན་ལྡན་ནས་ཚིག་ཇ་བཏུང་གི་མེད་ཟེར་བ་དེ་དོན་རེད། ང་ཚོ་ག་རེ་རེད། Present simple ལབ་དུས་ཙམ་པ་ལ་རྒྱུན་རྒྱུན་གྱི་ཨ་ནི་གནས་སྟངས་དེ་འདྲ་བཤད་ཡག་གི་སྐོར་ལ་ཆགས་ཀྱི་ཡོད་རེད་བ། ད་འདིའི་འོག་ལ་ག་རེ་ཤག She doesn't drink coffee། མོ་གིས་ཚིག་ཇ་བཏུང་གི་མ་རེད། ད་ག་དུས་དེ་རིང་གཅིག་པོ་མ་རེད། ད་རྒྱུན་ལྡན་མོ་ཚིག་ཇ་བཏུང་གི་མ་རེད་ལབ་ཡ་དེ་རེད། དོན་དག་ཅིག་ར་དེ་ཆགས་ཀྱི་ཡོད་རེད། དེ་ནས་ང་ཚོ་པར་འདི་གི་གཡས་ཀྱི་ཕྱོགས་ལ་པར་འདི་ནང་ལ་བལྟས་པ་ན་འདི་ཆ་ཚང་ག་རེ་ཤག་ལས་ཁུངས་གཅིག་གི་ནང་ལ་རེད་དོ། གློག་ཀླད་དང་གཅིག་ཅོག་ཙེ་དང་གཅིག་ཨ་ནི་ལས་ཀ་བྱེད་མཁན་གྱི་མི་དེ་འདྲ་འདུག་དེ་ནང་ལ་ད་འདི་ལ་ཡོད་མཁན་ཕོ་གསར་གཅིག་གིས་ག་རེ་ཤག་མགོ་ལ་ལག་པ་འཁྱེར་ཏེ་གི་འདི་ག་ལབ་འདུག I don't like my job། ད་ don't ཟེར་བ་དེ་མ་མི་མི་མི་གི་དགག་སྒྲ་དེ་ཆགས་ཀྱི་ཡོད་རེད། ང་ཚོ་ don't ཟེར་བ་དེ་དགག་སྒྲ་དེ་ཆགས། འདི་གི་བྱ་ཚིག་ like ཟེར་བ་དེ་ག་རེ། དགའ་བ་དང་མི་དགའ་ལབ་ཡ་དེ་རེད། གཅིག་ལ་དགའ་པོ་ཡོད། གཅིག་ལ་དགའ་པོ་མེད་ཟེར་ཡ་དེ་རེད། ཇོབ་ཟེར་དུས་ག་རེ། སོ་སོ་གི་ལས་ཀ་གོ་ར། དགེ་རྒན་ཡིན་ན་འདྲ། སྨན་པ་ཡིན་ན་འདྲ། ག་རེ་ཡིན་སོ་སོ་གི་ལས་ཀ། ད་ཁོ་ག་རེ་ཤག I don't like my job། ང་ང་རང་གི་ལས་ཀ་ལ་དགའ་བོ་མེད་ལབ་ཡ་དེ་རེད། ད་ལས་ཀ་ལ་རྦད་དེ་ཉོབ་སྟེ་བསྡད་བསྡད་དེ་རེད། དེའི་འོག་ལ་ག་རེ་ལབ་སོང་། He doesn't like his job། ཁོ་ཁོ་རང་གི་ལས་ཀ་དགའ་བོ་ཡོད་མ་རེད། ད་གལ་སྲིད་འདི་གི་སྐད་ཆ་འདི། འདི་གི་ལས་ཀ་ལ་མི་དགའ་མཁན་གྱི་ཕོ་གསར་ཁོ་རང་རང་གིས་བཤད་པ་ཡིན་ན། ང་ང་རང་གི་ལས་ཀ་ལ་དགའ་བོ་མེད་ལབ་ཡ་དེ་རེད་བ། ང་གི་རྗེས་ལ་ག་དུས་ཡིན་ན་ག་རེ། Do ལབ་ཡ་དེ་ཡོང་གི་ཡོད་རེད་བ། ང་ལས་ཀ་དགའ་བོ་མེད་ལབ། ད་མི་གཞན་པ་ཅིག་གིས་དཔེར་ན་ང་ང་གི་བཟོ་འདྲ་བོ་ཅིག་གིས་ནི་ཁོ་ཁོ་རང་གི་ལས་ཀ་ལ་དགའ་བོ་ཡོད་མ་རེད་ལབ་ཡིན་ན། He doesn't ལབ། He དང་ she, it གི་རྗེས་ལ་ does ལབ་ཡ་དེ་ཡོང་གི་ཡོད་རེད་བ། དེ་དང་དེ་ཡིན་གཅིག་མིན་གཉིས་ནོར་ཡ་ཡོད་མ་རེད། དེ་ཆགས་སོང་། དེ་ང་ཚོ་འདིའི་འོག་དེ་ལ་བལྟས་པ་ཡིན་ན། པོ་ཟི་ཊིབ་ཨ་ནི་ནེ་གེ་ཊིབ་རེད་ད། པོ་ཟི་ཊིབ་ལབ་དུས་ཙམ་པ་ལ་དགག་སྒྲ་མེད་པ་དེ་ལ་གོ་གི་རེད་ལབ་སོང་། ནེ་གེ་ཊིབ་ལབ་དུས་དགག་སྒྲ་ཡོད་པ་དེ་ལ་གོ་གི་རེད། ད་ང་ཚོ་པོ་ཟི་ཊིབ་དེ་ཁ་སང་སྔོན་མ་སྦྱངས་ཟིན་པ་རེད། ད་ཆ་ཚང་སློབ་ཚན་དེ་བལྟས་པ་ཡིན་ན་ཚང་མས་ཧ་གོ་གི་རེད། གོང་གི་སློབ་ཚན་དེ་ཚོ་བལྟས་ཚར་བ་ཡིན་ན། ད་འདི་ག་རེ་རེད་ཤག་བྱེད་པ་པོ། I, we, you, they། བྱེད་པ་པོ་ I ལབ་དུས་ཙམ་པ་ང་། We ལབ་དུས་ང་ཚོ། You ལབ་དུས་ཁྱོད་དང་ཁྱོད་ཚོ། They ལབ་དུས་ཁོ་ཚོ་རེད། ད་བྱེད་པ་པོ་འདི་བཞི་གི་རྗེས་ལ་བྱ་ཚིག་ག་རེ་ཡིན་ན་ག་རེ། འདི་གི་བྱ་ཚིག་འདི་ཚོ་མིང་ལ་ག་རེ་ལབ་དགོས་རེད། ཨིན་ཕི་ནི་ཊིབ་ལབ་དགོས་རེད། བྱ་ཚིག་ད་ལྟ་བ་སྤྱིར་བཏང་གི་བྱ་ཚིག་ཅིག་འདུག་དེ་ལ་ཨིན་ཕི་ནི་ཊིབ་ལབ། ད་ག་རང་བཞག་ཡ་རེད། I work, I like, I do, I have སོགས་འདྲ་ཅིག་ལབ་ན་འགྲིག་གོ། ད་he དང་གཅིག་བྱེད་པ་པོ་he དང་she དང་it། བྱེད་པ་པོ་ལ་ག་ལབ་དགོས་རེད། ཨིན་ཇི་གི་སབ་ཇེཀ་ལབ་དགོས་ར། བྱེད་པ་པོ་འདི་ཡིན་པ་ཡིན་ན་བྱ་ཚིག་ཨིན་ཕི་ནི་ཊིབ་དེ་ཚོ་ལ་ག་རེ་བསྣན་ཡ་རེད། S གཅིག་སྣོན་དགོས་གོ་དེ་ལ། He works, he likes, he does, he has. ད་དེ་ལ་do གི་ཚབ་ལ་ག་རེ་བྱ། does ལབ་དགོས་གོ། ད་have གི་ཚབ་ལ་has ལབ་དགོས། གལ་སྲིད་བྱེད་པ་པོ་he དང་she, it དེ་ཚོ་ཡིན་པ་ན། ད་འདི་གི་བརྡ་སྤྲོད་ཀྱི་འགྲོ་སྟངས་ཅིག་འདུག་རྦད་དེ་བེ་སིག་རེད། འདི་ནོར་ཡ་རྩ་བ་ཉིད་མ་རེད། འདི་ནོར་བ་ཡིན་ན་རྦད་དེ་ནོར་གོ། ནོར་འཁྲུལ་ཆེན་པོ་མ་རེད། ཡིན་ན་ནོར་གོ་ད། བྱས་ཙང་འདི་གི་སྒྲིག་གཞི་ཅིག་འདུག་དེ་རྣམ་པ་ཚོ་གི་ཡིན་གཅིག་མིན་གཉིས་ད་སེམས་ནང་ལ་ཉར་དགོས། དེ་དཔེ་གལ་ཆེན་པོ། བརྒྱ་ཆ་100་ནས་100་ཡིན་གཅིག་མིན་གཉིས་ཤེས་དགོས་པ་དེ་ཆགས་སོང་། དེ་བྱས། ད་འདི་གི་པོ་ཟི་ཊིབ་དེ་ནེ་གེ་ཊིབ་ལ་ཕར་བཟོ་བ་ཡིན་ན། ད་དེ་རིང་ང་ཚོ་སློབ་ཚན་གྱི་འདི་ནང་ལ་ནེ་གེ་ཊིབ་བཟོ་དགོས་ར། ནེ་གེ་ཊིབ་ལབ་དུས་དགག་སྒྲ་ལ་བཟོ་དགོས་ར། ད་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། དང་པོ་བྱེད་པ་པོ་I, we, you, they། ཡང་མིན་ན་he, she, it། བྱེད་པ་པོ་ཆགས་དགོས་ར། དེ་ཚོ་ཚང་མ་སབ་ཇེཀ་ལབ་དགོས་ར། དེ་ནས་དེ་གི་རྗེས་ཀྱི་བྱ་ཚིག་དེ་ག་རེ་བྱ། work, like, do, have ལབ་དེ་རེད། ད་འདི་ཚང་མ་དགག་སྒྲ་ལ་བཟོ་དགོས་ན་བྱེད་པ་པོ་དང་གཅིག་བྱ་ཚིག་གཉིས་ཀྱི་བར་ལ་ཨ་ནི་ག་རེ་བླུག་དགོས་ཀྱི་རེད། don't ཟེར་བ་དང་གཅིག་ཡང་མིན་ན་do not། do not ལབ་ཙམ་པ་ལ་ད་བྱ་ཚིག་དེ་མར་སྐོང་མེད་པ་དེ་རེད་དོ། ཡང་མིན་ན་ག་རེ་ད་he དང་she, it ཡིན་པས་ན་ག་རེ། does not ལབ་དེ་བླུག་ཡ་རེད། ཡང་མིན་ན་ doesn't། ཡང་མིན་ན་does not ལབ་དེ་བླུག་ཡ་རེད། ད་འདི་ནང་ལ་ག་རེ་བྱ། ང་ཚོ་འདི་གི་བོག་སི་གཅིག་པོ་ཐུ་བ་སླེབས་སོང་ཨ། ད་འགྲིག་ད་འདི་ནེ་གེ་ཊིབ་བྲིས་དུས་ཙམ་པ་ལ་འདི་ནང་ལ་དགག་ཚིག་དེ་ཡོང་གི་འདུག་བྱས་ཙང་བརྡ་སྤྲོད་ཀྱི་འགྲོ་སྟངས་དེ་ད་ག་སྟབས་བདེ་བོ་གོ་བདེ་བོ་ཡིན་ན་གལ་ཆེན་པོ་དེ་ཆགས་ཀྱི་འདུག་དེ་རྗེས་ད་ང་ཚོ་འདི་གི་སྒྲོམ་གཞི་དེ་སེམས་ལ་ཉར་ནས་འོག་གི་བརྗོད་པ་དེ་ཚོ་ལ་བལྟས་པ་ཡིན་ན་གསལ་པོ་ཆགས་ཀྱི་རེད་བསམ་འདུག་ད་བརྗོད་པ་དང་པོ་དེ་ག་རེ་རེད་ཤག I drink coffee. ངས་ཚིག་ཇ་བཏུང་གི་ཡོད་ཟེར་བ་དེ་རེད། ད་བྱེད་པ་པོ་I ཡིན་པ་ན་དེ་གི་རྗེས་ཀྱི་བྱ་ཚིག་དེ་ལ་ག་རེ། drink། དེ་ལ་S སྦྱར་ཡ་ཡོད་མ་རེད། གལ་སྲིད་she དང་he ཡིན་པ་ཡིན་ན་S སྦྱར་དགོས་རེད་དེ་ལ། དེ་རྗེས། But ཡིན་ན་ཡང་ལབ་སོང་། I don't drink tea. ད་ངས་ཚིག་ཇ་བཏུང་གི་ཡོད། ཡིན་ན་ཡང་ངས་ཇ་བཏུང་གི་མེད་ལབ་དེ་རེད་བ། ད་རྒྱུན་ལྡན་གྱི་སྐད་ཆ་བཤད་དགོས་རེད། རྒྱུན་ལྡན་ཁྱོད་ག་རེ་བཏུང་གི་ཡོད་ལབ་པ་ཡིན་ན། I drink coffee. ངས་རྒྱུན་ལྡན་ཨ་ནི་ཁོ་ཧྥི་བཏུང་གི་ཡོད། ཚིག་ཇ་བཏུང་གི་ཡོད། ད་ཡིན་ན་ཡང་ཇ་བཏུང་གི་མེད་ལབ་དེ་རེད། But ལབ་ཙམ་པ་ལ་ཡིན་ན་ཡང་ལབ་དེ་རེད་བ། དེ་ཆགས་སོང་། དེ་ནས་Sue ལབ། ད་Sue ལབ་དེ་དབྱིན་ཇིའི་བུ་མོ་གི་མིང་མི་གཅིག་ཆགས་ཀྱི་ཡོད་རེད། Sue ལབ་དུས། Sue drinks tea. ད་Sue ལབ་དུས་ཙམ་པ་ལ་དེ་ལ་ drink ལབ་དུས་བཏུང་བ་རེད་བ། ག་རེ་ཐུ་བ་སླེབས་སོང་། འདི་གི་བྱ་ཚིག་འདི་ན་S ཅིག་ཐུ་བ་སླེབས་སོང་། འདི་ཡིན་གཅིག་མིན་གཉིས་རྒྱག་དགོས། བྱེད་པ་པོ་ she དང་ he, it ཡིན་པ་ཡིན་ན་བྱ་ཚིག་སྤྱིར་བཏང་བ་ད་ལྟ་ infinitive དེ་ཡིན་པ་ཡིན་ན་མཐའ་ལ་ S ཡིན་གཅིག་མིན་གཉིས་སྣོན་དགོས། Sue drinks tea. Sue གིས་ཇ་བཏུང་གི་ཡོད་རེད། tea. But she doesn't drink coffee. ཡིན་ན་ཡང་མོ་གིས་ཚིག་ཇ་བཏུང་གི་ཡོད་མ་རེད། ད་རྣམ་པ་ཚོ་དེ་ལ་དོ་སྣང་སྤྲད་དགོས་ཡ་ཅིག་ལ་ག་རེ་ཡོད་རེད་ཟེར་བ་ན། དེ་ལ་ drink ལབ་དུས་ཙམ་པ་ལ་ S ཅིག་སླེབས་སོང་། drinks ལབ་ནས། Sue drinks tea. But ཡིན་ན་ཡང་she doesn't drink coffee. ད་འདི་གི་བྱ་ཚིག་འདི་གི་ནང་ལ་ drink ཟེར་བའི་བྱ་ཚིག་དེ་ལ་ S མི་དགོས་པའི་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། དེ་ལ་ negative སླེབས་ཚར་བའི་རྗེས་ལ་བྱ་ཚིག་ནམ་རྒྱུན་གྱི་ infinitive བྱ་ཚིག་དེ་རང་བཞག་ཡ་རེད། གོང་ལ་ང་ཚོ་བལྟས་པ་ཡིན་ན་དེ་ལ་ work དང་གཅིག like དང་གཉིས། do དང་གཅིག have དེ་ཚོ་ཆ་ཚང་ག་རེ་རེད་ཤག་ནམ་རྒྱུན་གྱི་ང་ཚོ་དེ་ infinitive དེ་མ་གཏོགས་ S དེ་སྣོན་དགོས་ཀྱི་མ་རེད། དེ་དབྱིན་ཇི་གི་ཡང་བརྡ་སྤྲོད་འགྲོ་སྟངས་དེ་ཆགས། ད་ doesn't drinks ལབ་ནས་དེ་ལ་ S ཅིག་ཐུ་བ་རྒྱག་པ་ཡིན་ན་ནོར་གི་རེད། དེ་ཆགས་སོང་། You don't work very hard. ད་ work ལབ་དུས་ཙམ་པ་ལ་ལས་ཀ་བྱེད་པ་ལ་གོ་དགོས་རེད་བ། ཁྱོད་རང་ག་རེ་བྱེད་ཀྱི་མི་འདུག་ཟེར། You don't work very hard. ཁྱོད་རང་ལས་ཀ་ལ་ཧ་ལས་པའི་བརྩོན་འགྲུས་བྱེད་ཀྱི་མི་འདུག་ལ། hard ལབ་དུས་ཙམ་པ་ལ་ལས་ཀ་བརྩོན་འགྲུས་བྱེད་པ་ལ་གོ་དགོས་རེད། We don't watch TV very often. ད་ང་ཚོ་ག་རེ་བྱེད་ཀྱི་མེད་ཟེར། watch ལབ་དུས་ཙམ་པ་ལྟ་བ་ལ་གོ་དགོས་རེད། ག་རེ་ལྟ་གི་མེད་ཟེར། TV། ང་ཚོ་རྒྱུན་ལྡན་གློག་བརྙན་ཞེ་དྲག་ལྟ་གི་མེད་ལ། Very often. Often ལབ་དུས་ཙམ་པ་ལ་རྒྱུན་ལྡན་ཟེར་བ་དེ་རེད། རྒྱུན་ལྡན་ལ་གློག་བརྙན་ཞེ་དྲག་ལྟ་གི་མེད་ཟེར་བ་དེ་རེད། The weather is usually nice. ད་འདིའི་ནང་ལ་རྣམ་པ་ཚོ་དོ་སྣང་སྤྲད་ཡ་ཅིག་ག་རེ་ཟེར་ན། the ལབ་ཡ་དེ་ཡོད་རེད། ད་དབྱིན་ཇི་གི་བརྡ་སྤྲོད་ཀྱི་ནང་ལ་ལས་སླ་ཤོས་སྟབས་བདེ་ཤོས་ཨ་ནི་སྐྱག་ཟིང་ཤོས་ག་རེ་རེད། article ལབ་ཡ་དེ་རེད། the དང་གཅིག་ ཨེ་དང་གི་ཨེན། ད་འདི་དེ་བཅའ་ཟིན་ཤོས་དེ་ཆགས་དགོས་རེད། སྟབས་བདེ་ཤོས་དེ་ཆགས་དགོས། ག་རེ་བྱས་ན་སྟབས་བདེ་བོ་ཡོད་རེད། The weather ལབ་དུས་ཙམ་ལ་འདི་དེ་ཡིན་གཅིག་མིན་གཉིས་དགོས་གོ། ད་ཁོ་སྟབས་བདེ་བོ་རེད་ཡང་། The weather། ད་མཚམས་མཚམས་ལ་འདི་དགོས་ས་ཡོད་རེད། དགོས་ས་མེད་ས་ཡོད་རེད། ད་དེ་ཡང་མགོ་རྙོག་པོ་ཡོད་རེད། བྱས་ཙང་ཁོ་སྟབས་བདེ་བོ་ཡོད་རེད། མགོ་རྙོག་པོ་ཡོད་རེད། གལ་ཆེན་པོ་ཡོད་རེད། བྱས་ཙང་། The weather is usually nice. ད་weather ལབ་དུས་ཙམ་པ་ལ་ཡིན་གཅིག་མིན་གཉིས་འདི་རྒྱག་དགོས་རེད། ད་ལྟ་སེམས་ལ་ཉར་བསྡད་ཅིག་དེ་རིང་གི་སློབ་ཚན་དང་དམིགས་བསལ་འབྲེལ་བ་ཡོད་མ་རེད། རྗེས་མ་ང་ཚོ་དབྱིན་ཇི་གི་ཨར་ཊི་ཀལ་ལབ་ཡ་ཅིག་ཡོང་ཡ་རེད། དེའི་ནང་ལ་སློབ་ཚན་དེ་ཡོང་དགོས་རེད། ཡིན་ན་རྣམ་པ་ཚོ་དེ་ལ་དོ་སྣང་སྤྲད། ཨ་ནི་སེམས་ལ་ཉར་རེད། ད་མ་འོངས་པ་ཕན་ཐོགས་རེད། ད་དེའི་ནང་ལ་ག་ལབ་སོང་། The weather is usually nice. ཨ་ནི་གནམ་གཤིས་དེ་སྤྱིའི་ཆ་ནས་རྒྱུན་ལྡན་གནམ་གཤིས་དེ་ཡག་པོ་འདུག་ཟེར། ད་ནའིས་ལབ་དུས་ཙམ་པ་ཡག་པོ་ལ་གོ་ན་འགྲོ་དེ་ལ། It doesn't rain very often. ཨ་ནི་རྒྱུན་ལྡན་ཆར་པ་ཞེ་དྲག་བབས་ཀྱི་མི་འདུག་ལབ། ད་ང་ཚོ་དེ་ལ་it ཟེར་བ་དེ་ག་རེ་རེད། དེ་རིང་དེ་ལ་ཝེ་དར་ལ་གོ་ན་འགྲོ་གི་རེད། ད་ཡིན་ན་it ཟེར་བ་དེ་ཡང་གོ་ཡ་མེད་པ་གོ་ས་མེད་པ་མང་པོ་ཅིག་ཡོད་རེད་ལབ་ནས་ངས་ཁ་སང་it རང་གི་སྐོར་ལ་སློབ་ཚན་ཅིག་ཁྲིད་ཟིན་པ་ཡིན། རྣམ་པ་ཚོ་དེ་ལ་བལྟས་པ་ཡིན་ན། རེན་ཟེར་བ་དེ་ག་རེ། ད་ལྟ་ཆར་པ་བབས་པ་ལ་གོ་དགོས་རེད། སྤྱིར་བཏང་ང་ཚོ་རེན་ལབ་དུས་ཙམ་པ་ཆར་པ་རང་ལ་གོ་ན་འགྲིག་གི་རེད། ཆར་པ་བབས་པ་ལ་གོ་ན་འགྲིག་གི་རེད། བྱས་དེ་བྱས། Sam and Chris doesn't know many people. སེམ་དང་ཁྲིས་ཀྱིས་མི་མང་པོ་ངོ་ཤེས་ཀྱི་མ་རེད་ཟེར་བ་དེ། ནོ་ལབ་དུས་ཙམ་པ་ལ་དེ་རིང་དེ་ལ་ངོ་ཤེས་པ་གོ་ན་འགྲིག་གི་རེད། ནམ་རྒྱུན་ཧ་གོ་ན་ཧ་གོ་བ་ལ་འདྲ་གོ་ན་འགྲིག་གི་རེད། མི་མང་པོ་ཅིག་ངོ་ཤེས་ཀྱི་མ་རེད་ཟེར་བ་དེ། ད་དེ་ལ་བྱེད་པ་པོ་སེམ་དང་གཅིག་ཁྲིས་ལ་མི་གཉིས་ཆགས་དུས་ཙམ་པ་ལ་བྱས་ཙང་དེ་ལ་don't ལབ། བྱ་ཚིག་དེ་ཡོང་ད་ནེ་གེ་ཊིབ་བརྒྱབ་དུས་ཙམ་པ་ལ། གལ་སྲིད་སེམ་གཅིག་པོ་ཡིན་པ་ཡིན་ན་སེམ་doesn't know ལབ། དེ་ལ་ doesn't སེམ་མི་གཅིག་ཆགས་ཀྱི་ཡོད་ར། ད་སེམ་དང་ཁྲིས་མི་གཉིས་ཡིན་དུས་ཙམ་པ་ལ་སེམ and ཁྲིས། སེམ་དང་ཁྲིས་ཀྱིས་མི་མང་པོ་ངོ་ཤེས་ཀྱི་མ་རེད་ལབ་ཙམ་པ་ལ་ don't ཆགས་ཀྱི་ཡོད་ར། བྱེད་པ་པོ་མི་གཉིས་ཆགས་ཀྱི་ཡོད་ར། དེ་བྱས། ད་ང་ཚོ་ཚན་པ་དང་པོ་A དེ་ཚར་སོང་། ང་ཚོ་ཚན་པ་གཉིས་པ་B དེ་ལ་ཕྱིན་པ་ཡིན་ན། ད་B ནང་ལ་ག་རེ་རེད་ཤག remember ལབ་སོང་། remember ལབ་ཙམ་པ་ལ་དྲན་པ་གསོ་བ་བྱེད་ཨ་གལ་ཆེན་པོ་ཡིན་ལབ་གོ། ད་འདི་ནང་ལ་ག་རེ་རེད་ཤག I ཡང་མིན་ན་we ཡང་མིན་ན་you ཡང་མིན་ན་they ལབ་གོ། slash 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 ལབ་ན་ཡང་མིན་ན་ལབ་ཡ་དེ་རེད། བྱེད་པ་པོ་I, we, you, they ང་ང་ཚོ་ཁྱོད་ཁྱོད་ཚོ་they ཁོ་ཚོ་ཡིན་པ་ཡིན་ན། don't རྒྱབ་ལབ་གོ། negative། do not ཡང་མིན་ན་don't རྒྱབ་ལབ་གོ། he, she, it དེ་གསུམ་ཡིན་པ་ཡིན་ན་does དང་ཡང་མིན་ན་does not དེ་རྒྱབ་ལབ་གོ། འགྲོ་སྟངས་ཅིག་ཡོད་ར། བརྡ་སྤྲོད་སྒྲོམ་གཞི་འགྲོ་སྟངས་དེ་ཡིན་གཅིག་མིན་གཉིས་ད་ག་རང་རེད། ད་སེམས་ནང་ལ་ཉར། ཡིན་གཅིག་མིན་གཉིས་གལ་ཆེན་པོ་རེད། དྲན་པ་མ་བརྗེད་པ་བྱས་སེམས་ནང་ལ་ཉར། remember ལབ་ཙམ་པ་ལ་གལ་ཆེན་པོ་རེད་ལབ་གོ། ད་འདི་ནང་ལ་བརྗོད་པ་དང་པོ་དེ་ག་རེ་རེད་ཤག I don't like football. ང་རྐང་རྩེད་སྤོ་ལོ་ལ་དགའ་པོ་མེད་ཟེར་བ་དེ་རེད་དོ། He doesn't like football. ཁོ་རྐང་རྩེད་སྤོ་ལོ་ལ་དགའ་པོ་ཡོད་མ་རེད། བརྗོད་པ་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་འདིའི་ནང་ལ་གཅིག་I གི་རྗེས་ལ་don't བརྒྱབ། he གི་རྗེས་ལ་doesn't བརྒྱབ་འདུག་དེ་མ་གཏོགས་ཁྱད་པར་ཅི་ཡང་དེ་ཆགས་སོང་། ད་དེ་སེམས་ལ་ཉར་དགོས་དེ་གལ་ཆེན་པོ་དཔེ་ཆགས་དགོས་རེད། རྣམ་པ་ཚོ་ཡིན་གཅིག་མིན་གཉིས་དེ་ལ་remember ལབ་དུས་ཙམ་པ་ཐོག་ཐོག་ཏན་ཏན་བྱས་ནས་ལབ་འདུག་བྱས་ཙང་དེ་ཡིན་གཅིག་མིན་གཉིས་སེམས་ལ་ཉར་དགོས་དེ་ཆགས་དགོས། དེ་ནི་ང་ཚོ་འོག་ནས་མར་ཕྱིན་པ་ཡིན་ན། I don't like Fred and Fred doesn't like me. ད་འདིའི་ནང་ལ་ག་རེ་རེད་ཤག་ང་སུ་ལ་དགའ་བོ་མེད་ཟེར། I don't like Fred. Fred ལབ་དུས་དབྱིན་ཇི་གི་མི་གི་མིང་རེད་བ། ང་Fred ལ་དགའ་བོ་མེད་ཟེར། And Fred doesn't like me. Fred ང་ལ་དགའ་བོ་ཡོད་མ་རེད། ད་ཁོ་གཉིས་ཕར་ཚུར་སྣང་བ་ཞེ་དྲག་འགྲོ་གི་ཡོད་ས་མ་རེད། ང་Fred ལ་སྣང་བ་འགྲོ་གི་མེད། Fred ལ་ང་ལ་སྣང་བ་འགྲོ་གི་མ་རེད་ལབ་ཡ་དེ་རེད། ད་འདིའི་ནང་གི་དང་པོ་ང་ཚོ་གོང་ལ་བལྟས་ཚར་ཡིན་པ། ད་ལྟ་དེ་ལ་remember ཟེར་བ་དེ་གལ་ཆེན་པོ་རེད་ལབ་སོང་། ག་རེ་remember བྱེད་དགོས་རེད། I དང་གཅིག་we, you, they གི་རྗེས་ལ་don't རྒྱག་དགོས་རེད་ལབ་སོང་། ད་ག་ནང་བཞིན་དེ་ལ་ག་རེ་བྱ། I don't like Fred. ང་Fred ལ་དགའ་བོ་མེད་ལབ་དུས་ཙམ་པ་ལ་I གི་རྗེས་ལ་don't དེ་སླེབས་སོང་ཨ། ད་ག་ནང་བཞིན་Fred doesn't like me. Fred ལབ་དུས་མི་གི་མིང་རེད་བ། སྐྱེས་པ་གཅིག་གི་མིང་། མི་གཅིག་ཆགས་ཀྱི་འདུག་མི་གཅིག་ཆགས་དུས་ཙམ་པ་ལ་ག་རེ། ཁོ་གི་མིང་ཚབ་he རེད་བ། he གི་རྗེས་ལ་ག་རེ། doesn't དེ་ཡོང་དགོས་རེད། བྱས་ཙང་Fred doesn't like me. ཁོ་ང་ལ་དགའ་བོ་ཡོད་མ་རེད། ང་ཁོ་ལ་དགའ་བོ་མེད་ལབ་ཡ་རེད། ད་བོད་སྐད་ཀྱི་ནང་ལ་ག་རེ། དགའ་པོ་དགའ་པོ་དགའ་པོ་ལབ་ནས་རྒྱག་ཡ་རེད་བ། ཁོ་ང་ལ་དགའ་པོ་ཡོད་མ་རེད། ང་ཁོ་ལ་དགའ་པོ་མེད་ལབ་དུས་ཙམ་པ་ལ། མེད་དེ་ང་ཚོ་དགག་ཚིག་རྒྱག་འོང་དུས་ཙམ་པ་ལ་ག་རེ་བྱ། མེད་ལབ་ཡ་དེ་གཅིག་པོ་རེད་འདུག་དགའ་པོ་མེད། ང་ཁོ་ལ་དགའ་པོ་མེད། ཁོ་ང་ལ་དགའ་པོ་ཡོད་མ་རེད་ལབ་ཡ་དེ་རེད་འདུག་ད་དབྱིན་ཇི་གི་ནང་ལ་doesn't དང་don't ལབ་དེ་རྒྱག་དགོས། བྱེད་པ་པོ་ལ་རང་ལྟོས་ནས། ད་དེ་ལ་གུག་ཆུང་ནང་ལ་ག་རེ་ལབ་འདུག Not Fred don't like ལབ་འདུག་ད་not ལབ་དུས་ཙམ་པ་ལ་དེ་འདྲའི་ལབ་ཉན་གི་མ་རེད། འདི་འདྲའི་བྲིས་ཉན་གི་མ་རེད། ནོར་གོ་རེད་ལབ། ག་འདྲའི་ལབ་ཡ་ཡོད་མ་རེད་ཟེར། Fred don't like. ད་Fred གྱིས་ལ་don't like ལབ་ན་ནོར་གི་ཡོད་རེད་ལབ། Fred doesn't like me ལབ་དགོས་ར། མི་གཅིག་ཆགས་སོང་དེར། My car doesn't use much petrol. Petrol ལབ་དུས་ག་རེ་ང་ཚོ་ས་སྣུམ་སྣུམ་ལ་གོ་ན་འགྲིག་གོ། ད་མོ་ཊ་དང་སྦག་སྦག་ནང་ལ་བླུག་ཡག་གི་སྣུམ་དེ་རེད་བ། ད་བྱས་ཙང་འདི་གི་ནང་ལ་བྱེད་པ་པོ་དེ་ག་རེ་རེད་ཤག Subject ཨིན་ཇི་གི་subject ལབ་རོ། My car ལབ་ཡ་དེ་རེད། ངའི་མོ་ཊ་ལབ་ཡ་དེ་རེད། ངའི་མོ་ཊ་ཡིན་ན་ག་རེ་རེད། འདི་གི་pronoun ག་རེ་རྒྱག་དགོས་རེད་རྣམ་པ་ཚོ། It ལབ་ཡ་དེ་རྒྱག་དགོས་ར། དེ་ལ་ཁོང་གི་བྱེད་པ་པོ་གཅིག་རང་ཆགས་དགོས་རེད། གཅིག་ཡིན་པ་མ་ཚད་དེ་ག་རེ་དངོས་པོ་ལ་ཆགས་དགོས་འདུག་དངོས་པོ་ཡིན་ན་doesn't ལབ་ཡ་དེ་རྒྱག་ད་དངོས་པོ་མང་པོ་ཡིན་ན་cars ཡིན་པ་ཡིན་ན་གལ་སྲིད་དེ་ལ་doesn't རྒྱག་ཡ་མ་རེད། Don't ལབ་ཡ་དེ་རྒྱག་དགོས་རེད། ད་དེ་ལ་མོ་ཊ་གཅིག་རང་རེད་འདུག My car ཁོ་ལ་མོ་ཊ་གཅིག་མ་གཏོགས་མེད་པ་སོང་ཙང་my car doesn't use much petrol. ངའི་མོ་ཊ་ག་རེ་ཞེ་དྲག་འགྲོ་སོང་འགྲོ་ཡོད་མ་རེད་ཟེར། Petrol. Petrol ལབ་དུས་ས་སྣུམ། ས་སྣུམ་ཞེ་དྲག་འགྲོ་གི་མ་རེད། སྣུམ་འགྲོ་ཡག་པོ་ཡོད་པའི་སྐད་ཆ་རེད་དོ། དེ་རེད། ད་དེ་ལ་ག་རེ་བྲིས་ཡ་ཡོད་མ་རེད་ལབ་སོང་། ཁུག་ཆུང་གི་ནང་ལ་bracket ནང་ལ་not my car don't use. བྱས་ཙང་my car གི་རྗེས་ལ་don't use ལབ་ཡ་དེ་བེད་སྤྱོད་བཏང་ཉན་གི་མ་རེད། My car doesn't use much petrol ལབ་དགོས་རེད་ཟེར་དེ་རེད། Sometimes he is late. མཚམས་མཚམས་ལ་ཁོ་རྗེས་ལུས་ཐེབས་ཡོད་རེད། Late ལབ་ཙམ་པ་རྗེས་ལུས་ཐེབས་པ་ལ་གོ་དགོས་རེད། But it doesn't happen very often. ཡིན་ན་ཡང་དེ་རྒྱུན་དུ་ནས་དེ་འདྲ་ཡོང་གི་ཡོད་མ་རེད་ལ། ཁོ་མཚམས་མཚམས་ལ་རྗེས་ལུས་ཐེབས་ཡོད་རེད། ཡིན་ན་རྟག་པར་རྗེས་ལུས་ཐེབས་ཡོད་མ་རེད་ལ། བྱེད་པ་པོ་ག་རེ་ཤག་དེ་ལ་it ཟེར་བ་དེ་སླེབས་སོང་། Subject དེ་ཡིན་དུས་ཙམ་པ་ལ་doesn't ལབ་དགོས་རེད། དེ་མ་གཏོགས་it don't ལབ་ཡིན་ན་རྦད་དེ་ནོར་གི་རེད། དེ་ཆགས་སོང་། ད་ང་ཚོ་ཚན་པ་B དེ་ཚར་སོང་། དེ་ནས་ཚན་པ་C མཐའ་མ་དེ་ལ་ཕྱིན་པ་ཡིན་ན། ད་ཚན་པ་C ནང་ལ་ག་རེ་ཤག་ཁོ་རང་ཚོ་གི་མཆན་སོགས་ལ་ཅིག་བཞག་དོ་དེ་ལ། We use. Use ལབ་དུས་ཙམ་པ་བེད་སྤྱོད་བཏང་བ་ལ་ར། ད་ང་ཚོ་ག་འདྲས་བེད་སྤྱོད་བཏང་གི་རེད་ཟེར་བ་ན། Don't ཡང་མིན་ན་doesn't དེ་གཉིས་ཅིག་བེད་སྤྱོད་བཏང་རྗེས་དེ་གི་རྗེས་ལ། Plus ལབ་དུས་ཙམ་པ་སྣོན་ལབ་ཡ་དང་ག་རེ་སྣོན་ཡ་རེད་ཟེར། Infinitive. Infinitive ལབ་དུས་བྱ་ཚིག་སྤྱིར་བཏང་བ་ལབ་དགོས་རེད། དཔེར་ན་like ཟེར་བ་དེ་གི་བྱ་ཚིག་དེ་ག་རེ། དགའ་བ་ལ་གོ་དགོས་ར། ཨ་ནི་གལ་སྲིད་འདི་ད་ལྟ་བ་རྒྱག་དགོས་ན་liking། འདས་པ་ལ་རྒྱག་དགོས་ན་liked། བྱས་ཙང་ང་ཚོ་བོད་སྐད་ཀྱི་ནང་ལ་དུས་གསུམ་ད་ལྟ་བ་དང་དུས་གསུམ་མ་འོངས་པ་དུས་གསུམ་འདས་པ་ལ་ནི་ཡོད་ར། བྱ་ཚིག་གཅིག་ལ་ཨ་ནི་གཟུགས་འགྱུར་གྱི་ཡོད་ར། བྱས་ཙང་བྱ་ཚིག་གི་གཟུགས་infinitive ལབ་དུས་ཙམ་པ་ལ་ད་ལྟ་བ་སྤྱིར་བཏང་དེ་ལ་རང་གོ་ཡ་རེད། བྱས་ཙང་ང་ཚོ་དང་པོ་བེད་སྤྱོད་གཏོང་དུས་ཙམ་པ་ལ་don't དང་གཅིག་doesn't གང་རུང་གཅིག་བེད་སྤྱོད་བཏང་ཚར་བའི་རྗེས་ལ་ཨ་ནི་བྱ་ཚིག་infinitive གཅིག་སྣོན་ཡ་རེད་ལབ། དཔེར་ན་don't like ཟེར་བ་འདྲ་བ་དང་ཡང་མིན་ན་doesn't speak ཡང་མིན་ན་doesn't do et cetera ལབ་དུས་ལ་སོགས་པ་ལབ་ཡ་དེ་རེད། དེ་ང་ཚོ་འོག་ནས་བལྟས་པ་ཡིན་ན། I don't like washing the car. ང་མོ་ཊ་བཀྲུ་ཡ་ལ་དགའ་བོ་མེད་ཟེར་བ་དེ་རེད། བྱས་ཙང་དེ་ལ་བྱེད་པ་པོ་གི་རྗེས་ལ་don't ཟེར་བ་དེ་སླེབས་ཚར་བ་དང་བྱ་ཚིག་like ཟེར་བ་དེ་སླེབས་སོང་། Like དེ་ག་རེ་བྱ། Infinitive བྱ་ཚིག་ད་ལྟ་བའི་ཁོ་རང་གི་གཟུགས་དེ་སྤྱིར་བཏང་བ་ད་ག་རང་རྒྱག་ཡ་རེད། ད་I don't like washing the car. ད་དབྱིན་ཇི་གི་ནང་ལ་ག་རེ། Like ཟེར་བའི་གི་བྱ་ཚིག་འདི་གི་རྗེས་ལ་ཨ་ནི་བྱ་ཚིག་དེ་གི་རྗེས་ཀྱི་བྱ་ཚིག་དེ་wash ལབ་ཡ་དེ་ཡང་བྱ་ཚིག་གི་ཆགས་ཀྱི་ཡོད་ར། Wash ཟེར་དུས་མོ་ཊ་ལ་སོགས་པ་བཀྲུ་བ་ཕོར་པ་བཀྲུ་བ་ལ་གོ་དགོས་ར། Wash. Wash དེ་ing ཡོང་ན་འགྲིག་གི་ཡོད་ར། ཡང་བྱ་ཚིག་འདི་ག་རེ། Gerund ལབ་ར། བྱ་ཚིག་ing ཡོད་པ་དེ་ལ་gerund ལབ་ཡ་དེ་རེད། I don't like washing car. ང་མོ་ཊ་བཀྲུ་ཡ་ལ་དགའ་བོ་མེད་ལབ་ཡ་དེ། ད་ང་ཚོ་འདི་བྱ་ཚིག་གཅིག་གི་རྗེས་ལ་བྱ་ཚིག་continuous ཡོང་ཡ་ཅིག་ཡོད་ར་བ། ད་ing ཡོད་པ་དེ་འདི་ཡང་མ་འོངས་པ་ལ་ང་ཚོ་ཡོང་གི་རེད། ག་ལེ་ག་ལེ་བྱས། ཡིན་ན་ད་རྣམ་པ་ཚོ་འདི་ལ་དོ་སྣང་སྤྲད་དེ་ད་བྱ་ཚིག་like དང་གཅིག་love ལ་སོགས་པ་ལ་གི་རྗེས་ལ་ཡང་བྱ་ཚིག་ཁ་ཐུག་གཅིག་བྱ་ཚིག་གཅིག་ཡོང་དུས་ཙམ་པ་བྱ་ཚིག་དེ་ing ཡོད་པ་དེ་ཡོང་གི་རེད། I love playing basketball. I like playing basketball. ག་རེ་ལབ་ན་འགྲིག་འགྲོ་སྟངས་ཅིག་ཡོད་རེད་བ། དེ་བྱས། I don't do it very often. ད་འདི་ནང་ལ་ག་རེ་བྱ། ང་མོ་ཊ་བཀྲུ་ཡ་ལ་དགའ་བོ་མེད་ལབ་སོང་། དང་པོ། I don't do it very often. ངས་མོ་ཊ་རྒྱུན་ལྡན་ཞེ་དྲག་བཀྲུ་གི་མེད་ལབ་ཡ་རེད། ད་ལྟ་འདི་ལ་do ལབ་ཡ་དེ་གི་བྱ་ཚིག་དེ་གི་ག་རེ་replace བྱེད་ཀྱི་ཡོད་རེད་ཟེར་བ་ན་washing car ལབ་ཡ་དེ་རེད། མོ་ཊ་བཀྲུ་ཡ་དེ་ཡོད་རེད་བ། It ཟེར་བ་དེ་car ལ་གོ་ན་འགྲིག་ད་ང་མོ་ཊ་བཀྲུ་ཡ་དགའ་བོ་མེད། ངས་རྒྱུན་ལྡན་ཞེ་དྲག་བཀྲུ་གི་མེད་ཟེར་བ། I don't do it very often. ངས་ཞེ་དྲག་ཞེ་དྲག་བཀྲུ་གི་མེད་ལབ་ཡ་དེ་རེད། འདི་གི་it དེ་ག་བ་ལ་གོ་ཡ་རེད། Washing the car ལ་ཡང་གོ་ན་འགྲིག་གི་རེད། དེ་ཆགས་སོང་ཨ། Sarah speaks Spanish, but she doesn't speak Italian. ད་ག་རེ་ལབ་སོང་། ས་ར་ཟེར་བའི་བུ་མོ་དེ་ཨིན་ཇིའི་བུ་མོ་མིང་རེད་བ། ས་ར་གིས་སི་པེ་ནིཤ་སྐད་ཤེས་ཀྱི་རེད་ཟེར། སྤིག་ལབ་དུས་ཙམ་པ་ལ་ང་ཚོ་སྤྱིར་བཏང་ག་རེ་སྐད་ཆ་བཤད་པ་ལ་གོ་ར། ད་ང་ཚོ་སྐད་ཡིག་དང་གཅིག་དེ་འདྲའི་སྒང་ནས་ཡིན་པ་ཡིན་ན། དཔེར་ན། I speak Tibetan, I speak Mandarin. ག་རེ་ལབ་ཡིན་ན་ཤེས་མི་ཤེས་ལ་གོ་ནའང་འགྲིག་གོ། ང་ཚོ་བོད་སྐད་ནང་ཚུར་བསྒྱུར་དུས་ཙམ་པ་ཅིག་ཡོད་རེད་བ། ད་སྤྱིར་བཏང་ས་ར་གིས་སི་པེན་གྱི་སྐད་ཤེས་ཀྱི་རེད་ལབ་ན་འགྲིག་གོ། ད་ནི་ང་ཚོ་བོད་སྐད་ཀྱི་ནང་བསྒྱུར་འགྲོ་སྟངས་ཅིག་ཡོད་རེད་བ། ཁྱོད་ཀྱིས། Do you speak Spanish? ལབ་ན་ཁྱོད་སི་པེན་གྱི་སྐད་ཤེས་ཀྱི་ཡོད་ལབ། ང་ཚོ་བོད་སྐད་ནང་ཚོ་གོ་བ་ལེན་འདོད་ཡོད་ར། དེ་ལ་གོ་ན་འགྲིག་གོ། དེ་ཆགས་སོང་། བྱས་ཙང་ས་ར་གིས་སི་པེན་གྱི་སྐད་ཤེས་ཀྱི་རེད་ལབ། Speaks Spanish, but she doesn't speak Italian. ཡིན་ན་ཡང་མོ་ཨི་ཊ་ལི་གི་སྐད་དེ་ཤེས་ཀྱི་མ་རེད་ལབ། ད་དེ་ནང་ལ་ཁུག་ཀྱོག་ནང་ལ་ག་རེ་བྱ། Not། Not ལབ་དུས་དེ་ནས་མ་བྲིས་ལབ། དེ་འདྲ་བྲིས་ན་ནོར་གོ་རེད་ལབ་དེ་རེད་ད། Doesn't speaks. ད་དེ་ལ་ doesn't ལབ་ཚར་བའི་གི་རྗེས་ལ་ཡང་བསྐྱར་ speaks ལབ་ནས་ S ཅིག་སྣོན་པ་ཡིན་ན་ནོར་གོ་རེད་ལབ། S དེ་དགོས་གོ་མ་རེད་ལབ་ནས་ངས་གོང་ནས་བཤད་ཚར་སོང་། Sarah speaks ལབ་དུས་ག་རེ། དགག་སྒྲ་དེ་མེད་པ་ཡིན་ན་བྱེད་པ་པོ་I། བྱེད་པ་པོ་ she, he, it བྱས། དགག་སྒྲ་མེད་པ་ཡིན་ན་ present simple གི་སྐབས་སུ་ S དེ་ཡིན་གཅིག་མིན་གཉིས་དགོས་གོ། དཔེར་ན། Sarah speaks Spanish. ས་ར་གིས་སི་པེ་ནིཤ་སྐད་ཤེས་ཀྱི་རེད། ད་ཡིན་ན་ཡང་དགག་སྒྲ་གི་སླེབས་ཚར་བའི་རྗེས་ལ་བྱ་ཚིག་ infinitive གི་རྗེས་ལ་ S དེ་དགོས་གོ་མ་རེད་ལབ་སོང་། དེ་ག་རེ་རེད་ཤག But she doesn't speak Italian. ད་འདིའི་སྐབས་ལ་དེ་ལ་ S དེ་དགོས་གོ་མ་རེད་ལབ་སོང་། དེ་གི་ནང་བཞིན་དེ་ལ་ག་རེ་ལབ་འདུག Doesn't speaks ལབ་ན་ནོར་གོ་རེད་ལབ་སོང་། དེ་ཆགས་སོང་། David doesn't do his job very well. ད་ David ལབ་དེ་དབྱིན་ཇིའི་བུ་གི་མིང་བ། ཁོ་གིས་ག་རེ་བྱེད་ཀྱི་ཡོད་མ་རེད་ཟེར། Doesn't do his job very well. ཁོ་རང་གི་ལས་ཀ་དེ་ཡག་པོ་བྱེད་ཀྱི་ཡོད་མ་རེད་ལབ། Do ལབ་དེ་བྱེད་པ་ལ་གོ་ན་འགྲོ་བར། ག་རེ་བྱེད་ཀྱི་ཡོད་མ་རེད་ཟེར། ཁོ་རང་གི་ job. David doesn't do his job very well. ཁོ་ཁོ་རང་གི་ལས་ཀ་ཏག་ཏག་ཡག་པོ་བྱེད་ཀྱི་ཡོད་མ་རེད་ལབ། ད་འདི་ན་ག་རེ་ལབ་སོང་། ཁུག་ཀྱོག་གི་ནང་ལ་འདི་འདྲའི་བྲིས་ན་འགྲིག་གི་ཡོད་མ་རེད་ལབ། ད་ལྟ་ not. David doesn't his job. ད་དེ་ལ་ do དེ་མ་བརྒྱབ་བྱས་ doesn't his job ལབ་ན་གོ་ཡ་སྐད་ཀྱི་ཡོད་མ་རེད། ད་ཡིན་གཅིག་མིན་གཉིས་དེ་ལ་ག་གི་དགོས་ཡོད་རེད། Doesn't do ལབ། Doesn't ལབ་ཙམ་པ་ག་རེ་ང་ཚོ་དགག་སྒྲ་རང་མ་གཏོགས་ཁོ་བྱ་ཚིག་གི་ངོ་བོ་ཟེར་གྱི་ཡོད་མ་རེད། དེ་ལ་དེ་ཆགས་སོང་། Paula doesn't usually have breakfast. ད་ཕོ་ལ་ཟེར་གི་དེ་ག་རེ་ཟེར་འོང་། དབྱིན་ཇི་གི་མི་གི་མིང་རེད་དོ། ཕོ་ལ་གི་ཡང་ནི་སོ་སོ་གི་ཞོགས་ཟས་ཀྱི་ཡོད་ར། Breakfast ལབ་དུས་ཞོགས་ཟས་རེད། ཞོགས་ཟས་དེ་ཞེ་དྲག་ཟ་གི་ཡོད་མ་རེད། Doesn't usually have breakfast. Have ཟེར་བ་དེ་སྤྱིར་བཏང་ང་ཚོ་ག་རེ་རེད། ཡོད་པ་ལྡན་པ་ལ་གོ་དགོས་ར། ད་ཡིན་ན་འདི་ have breakfast ལབ་དུས་ཞོགས་ཟས་ཟ་བ་ལ་གོ་ཡ་རེད། Have a shower ལབ་དུས་གཟུགས་པོ་བཀྲུ་བ་ལ་གོ་ཡ་རེད། སྤྱིར་བཏང་ནམ་རྒྱུན་ག་རེ་ག་མེད། I have a lot of money ལབ་ན་ང་ལ་སྒོར་མོ་མང་པོ་ཡོད་ཟེར་བ་དེ་རེད་བ། ད་དེ་རིང་དེ་ལ་ have breakfast ལབ་དུས་ཞོགས་ཟས་ཟ་གི་ཡོད་མ་རེད། དེ་ཞོགས་ཟས་ཟ་བ་དང་མི་ཟ་བ་ལ་གོ་ན་འགྲིག་གི་རེད། ད་དེ་རིང་དེ་ལ་དགག་སྒྲ་ཡིན་དུས་ཙམ་པ་ལ་ག་རེ་བྱ། Paula doesn't usually have breakfast. ཁོ་རྒྱུན་ལྡན་ཞོགས་ཟས་ཞེ་དྲག་ཟ་གི་མ་རེད་ལབ་དེ་རེད། ད་ང་ཚོ་ཁ་སང་གོང་གི་སློབ་ཚན་གྱི་ནང་ལ་ང་ཚོ་ usually དང་གཅིག་དེ་འདྲའི་ often, usually, sometimes ཟེར་བའི་གི་དུས་གཏོང་བྱེད་ཀྱི་ཚིག་ཁ་ཤས་ཅིག་གི་འགྲོ་སྟངས་ཤེས་ཚར་བ། དེ་ག་བ་ལ་ཡོང་གི་ཡོད་རེད། བྱེད་པ་པོ་དང་བྱ་ཚིག་གི་བར་ལ་ཡོང་གི་ཡོད་རེད་ལབ་ནས་ཁ་སང་ངོ་མ་བཤད་ཚར་སོང་། དེ་རིང་འདི་ལ་ད་ག་རང་ག་རེ་བྱ། Usually ལ་དེ་ལ་སླེབས་སོང་། དེ་རྣམ་པ་ཚོ་གི་ཡང་སེམས་ལ་ཉར་ཡ་གལ་ཆེན་པོ་ཅིག་ད་འདི་གི་ནང་ལ་ bracket ནང་ལ་ག་རེ་འདུག Not doesn't have. ད་ doesn't ལབ་ཚར་གི་རྗེས་ལ་ཨ་ནི་བྱེད་པ་པོ་ཕོ་ལ་ཡིན་པ་ཡིན་ནའི་ལས་ has དེ་རྒྱག་ཡ་ཡོད་མ་རེད་ལབ་ཡ་རེད། Doesn't usually have ལབ་ནས་རྒྱག་དགོས་རེད་ལབ་ཡ་དེ་ཆགས་སོང་། དེ་བྱས་ད་དེ་རིང་ང་ཚོ་གི་དུས་གསུམ་སྤྱིར་བཏང་གི་དགག་སྒྲ་གི་འགྲོ་སྟངས་དེ་དེ་ནས་མར་ཚར་བ་བྱས། དེ་རིང་ང་ཚོ་རྣམ་པ་ཚོ་དེ་དང་འབྲེལ་བའི་གི་སློབ་ཚན་ཡང་ unit གཞན་པ་ལ་ལྟ་ཡ་ཡིན་པ་ན་དེབ་དེ་གི་འོག་ལ་བལྟས་པ་ཡིན་ན་དེ་ལ་ག་རེ་བྱ། I do ཡང་མིན་ན་ I work ཡང་མིན་ན་ I like, et cetera ལ་སོགས་པ་ present simple ལྟ་མཁན་ཡིན་པ་ཡིན་ན་ unit ལྔ་པ་ལ་ལྟོས་ལབ་ཡ་དེ། དེབ་དེ་ལ་ཡག་པོ་ག་རེ་ཡོད་ཟེར་བ་ཡིན་ན། སོ་སོ་གི་ཚན་པ་ unit གཅིག་སྦྱངས་ཚར་གྱི་ཡོད་ལ། Unit དེ་དང་འབྲེལ་ཡོད་ཀྱི་བརྡ་སྤྲོད་ཀྱི་འགྲོ་སྟངས་ཀྱི་ཡོད་ར། དེ་དེ་ལ་ཡོད་ལབ་ནས་ཤེས་དགོས། ད་དེ་གི་འབྲེལ་ཡོད་ཀྱི་བརྡ་སྤྲོད་ཀྱི་ unit གཅིག་ག་བ་ཡོད་ཟེར། Unit ལྔ་པ་ཡོད་ཟེར། ལྔ་པ་དེ་ང་ཚོ་ཁ་སང་ཕྱིན་ཟིན་པ་རོ། Present simple དེ་ཆགས་དགོས་རོ། དེ་བྱས། དེ་ནས་ག་རེ་རེད་ཤག Do you ལབ་ཙམ་པ་ལ་དེ་ལ་ག་རེ་འདུག Question mark དོ། དྲི་རྟགས་ལབ་ཡ་དེ་རོ། Present simple questions. ད་གལ་སྲིད་དུས་གསུམ་ད་ལྟ་བ་སྤྱིར་བཏང་གི་དྲི་བ་བཀོད་སྟངས་ཀྱི་སྐོར་ལ་ལྟ་ཡ་ཡིན་པ་ཡིན་ན། Unit བདུན་པ་ལ་ལྟོས་ལབ་ཡ་དེ། ད་ unit བདུན་པ་དེ་ང་ཚོ་མ་འོངས་རྗེས་མའི་གི་སློབ་ཚན་དེ་ནང་ཡོང་ར། དེ་ང་ཚོ་སློབ་ཚན་ཁྲིད་ཡོང་གི་རེད། ཨ་ནི་རྣམ་པ་ཚོ་དེ་སྔོན་ལ་ལྟ་ཡ་ཡིན་པ་ན་སོ་སོ་གི་ཅིག་བལྟས་བྱས་ན་ཡང་མ་འོངས་པ་ལ་ སོ་སོ་ཧ་མ་གོ་དེ་ཡོད་ནི་གསལ་པོ་ཆགས་རོགས་དེ་བྱས། དེ་ནས་ང་ཚོ་རྒྱུན་ལྡན་ནང་བཞིན་ཨེག་སར་སའིཛ་བསྐྱར་སྦྱོང་གི་ཚན་པ་གཅིག་རང་འགྲོ་ཡ་ཅིག་མཉམ་དུ་ཨ་ནི། གཞན་པ་དེ་ཚོ་ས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 ོ་འགྲོ་ཡ་ཅིག་ཨ་ནི་དེབ་འདི་གི་ཁྱད་ཆོས་ཡག་ཤོས་དེ་ག་རེ་རེད་ཟེར་བ་ཡིན་ན། གལ་སྲིད་སོ་སོ་གི་ཅིག་དྲི་བ་འདི་གི་བསྐྱར་སྦྱོང་གི་དྲི་སྟངས་མ་ཤེས་པ་ཡིན་ན། ལན་དེ་ཚོ་ཆ་ཚང་རྒྱབ་ལ་ཡོད་རེད་ལབ་ནས་གི་དེབ་འདི་གི་ངོ་སྤྲོད་འདི་ནང་ལ་བཤད་ཤག་ད་རྣམ་པ་ཚོ་ངོ་སྤྲོད་ཀྱི་དེ་ལ་ཅིག་བལྟས་པ་ཡིན་ན་དེབ་འདི་བེད་སྤྱོད་བཏང་ན་ག་འདྲ་ཡིན་མིན་ཧ་གོ། ཨ་ནི་ང་ཚོ་དེ་རིང་གི་བསྐྱར་སྦྱོང་དང་པོ་དེ་ཅིག་བལྟས་པ་ཡིན་ན། Write the negative. ཨ་ནི་ནེ་གེ་ཊིབ་ལབ་དུས་ཧ་གོ་རེད་བ། ག་རེ། དགག་སྒྲ་བྲིས་ལབ་དེ་རེད། ད་འདི་གི་འདི་ལ་བརྒྱུད་པ་གཅིག་གཉིས་གསུམ་བཞི་ལྔ་དྲུག་འདུག་བརྒྱུད་པ་དྲུག་དེ་ཆ་ཚང་ག་རེ། པོ་ཟི་ཊིབ་རྐྱང་རྐྱང་སྒང་ལ་བཞག་བྱས་ཡོད་རེད། Present simple positive རྐྱང་རྐྱང་རེད། ད་ང་ཚོ་ག་རེ་བྲིས་ཡ་རེད། དེ་ལ་ནེ་གེ་ཊིབ་བྲིས་ཡ་རེད། དེ་ནི་ང་ཚོ་རིམ་པ་བྱས་ནས་བྲིས་པ་ཡིན་ན། དེ་ནས་བརྒྱུད་པ་དང་པོ་དེ་ག་རེ་རེད་ཤག I play the piano very well. ངས་ག་རེ་ཤེས་ཀྱི་ཡོད་ཟེར། Play ལབ་དུས་ཙམ་པ་ལ་རྩེ་བ་ལ་གོ་དགོས་རེད་བ། ད་དེ་རིང་འདི་གི་play ལབ་ཡ་དེ་ག་རེ་གོ་དགོས་རེད། བཏང་བ་ལ་གོ་ན་འགྲིག་གི་རེད། ང་ཚོ་སྒྲ་སྙན་བཏང་ལབ་དགོས་རེད་བ། སྒྲ་སྙན་རྩེ་ལབ་ཡ་དེ་འདྲ་ཡོད་མ་རེད། སྒྲ་སྙན་བཏང་། གླིང་བུ་བཏང་ལབ་དགོས་རེད། ང་ཚོ་བོད་སྐད་ཀྱི་ནང་ལ་རོལ་ཆ་དེ་འདྲ་ཡིན་པ་ན་མང་ཆེ་ས་རོལ་ཆ་བཏང་བ་དང་གཅིག་རོལ་ཆ་དཀྲོལ་བ་དེ་འདྲ་ཡོད་རེད་བ། ད་དེ་རིང་འདི་ལ་ག་རེ་རེད། པི་ཡ་ནོ་ལབ་ཙམ་པ་རྐང་ཆས་ལབ་ཡ་དེ་རེད་བ། ད་རྒྱ་སྐད་ཞིག་ནས་ཡོང་དགོས་རེད། པི་ཡ་ནོ་ཤེས་ཀྱི་ཡོད་ལབ་ཡ་དེ་play། འདི་ལབ་དོ་དེ་ལ་ཡང་རྣམ་པ་ཚོ་ཨར་ཊི་ཀལ་འདི་ལ་ཡང་དོ་སྣང་བྱས་པ་ཡིན་ན། I play the guitar ལ། གི་ཊར་གཅིག་པུ་ལ་ཡང་the guitar ལ་གོ་ཡང་དབྱིན་ཇིའི་བརྡ་སྤྲོད་འགྲོ་སྟངས་ཀྱི་ཡོད་རེད་བ། ད་དེར། I play the piano very well. པི་ཡ་ནོ་དཔེ་ཡག་པོ་བཏང་ཤེས་ཀྱི་ཡོད་ལབ་ཡ་དེ་ཆགས་སོང་། ད་འདི་ནེ་གེ་ཊིབ་ལ་བསྒྱུར་ཡ་རེད་བ། དེ་རིང་ང་ཚོ་འདི་གི་ནང་ལ་དང་པོ་དེ་ཁོ་ཚོ་གི་ག་དུས་ཡིན་ན་བྱས་བཞག་པ་ང་ཚོ་འདི་བསྐྱར་སྦྱོང་དང་པོ་དེ་དཔེ་མཚོན་གྱི་ཚུལ་དུ། ད་འདི་ནང་ལ་ག་རེ་བཞག I don't play the piano very well. ད་དེ་ལ་don't ལབ་ཡ་དེ་སླེབས་སོང་། བྱེད་པ་པོ་I ཡིན་ན་དགག་སྒྲ་བྲིས་པ་ཡིན་ན་don't ལབ་ཡ་དེ་འབྲི་དགོས་རེད་ཡ་ཆགས་སོང་། དེ་བྱས། དེ་ནས་བརྒྱུད་པ་གཉིས་པ་དེ་ག་རེ་བཞག Anna plays the piano very well. ཨན་ན་ལབ་དུས་ཙམ་པ་དབྱིན་ཇི་གི་བུ་མོ་གི་མིང་རེད་བ། བྱས་ཙང་ཨན་ན་གིས་ཡང་པི་ཡ་ནོ་དཔེ་ཡག་པོ་བཏང་གི་རེད། ད་དེ་ལ་ག་རེ་བྲིས་ཡ་རེད་ང་ཚོ། ཨན་ན་གིས་པི་ཡ་ནོ་ཡག་པོ་བཏང་གི་མ་རེད་ལབ་ཡ་དེ་བྲིས་ཡ་རེད་བ། ད་དགག་སྒྲ་གི་བྲིས་དགོས་རེད། དེ་ཡིན་པས་ན་ག་རེ་རེད། ང་ཚོ་བྱེད་པ་པོ་ཨ་ནི་he དང་she, it ཡིན་པ་ཡིན་ན་ང་ཚོ་ག་རེ་བྲིས་ཡ་ཆགས་སོང་། དེ་ལ་ཅིག་བལྟས་པ་ཡིན་ན། ག་རེ་བྱ། doesn't ལབ་ཡ་དེ་འབྲི་དགོས་རེད་ལབ་ནས་བཤད་སོང་། དེ་ཡིན་དུས་ཙམ་པ་ལ་ག་རེ་རེད། ད། Anna doesn't ལབ་ནས་བྲིས་ཡ་རེད་དེ་ལ། Anna doesn't play the piano very well. རྣམ་པ་ཚོ་ངས་འདི་ལ་ཡི་གེ་བྲི་གི་མེད། རྒྱབ་ལ་སོ་སོ་གིས་བལྟས་པ་ཡིན་ན་དེབ་དེ་གི་རྒྱབ་ལ་ཨ་ནི་འགྲིག་འདུག་མི་འདུག་ལྟ་ན་འགྲིག་གོ། Anna doesn't play the piano very well. ཨན་ན་གིས་པི་ཡ་ནོ་ཞེ་དྲག་བཏང་ཤེས་ཀྱི་མ་རེད་ལབ་དེ། ཡག་པོ་བཏང་ཤེས་ཀྱི་མ་རེད་ལབ་དེ་རེད་བ། དེ་བྱས། གསུམ་པ་དེ་ག་རེ་བྱ། They know my phone number. ཁོ་ཚོ་གིས་ག་རེ་ཧ་གོ་གི་ཡོད་རེད་ཟེར། ངའི་གི་phone number ཁ་པར་གི་ཨང་གྲངས་དེ་ཧ་གོ་གི་ཡོད་རེད་ལབ། ད་ཁོ་ཚོ་རྒྱུན་ལྡན་ཡང་མ་འགྲུལ་རྒྱུ་རེད་འདུག་དེ་ཡིན་དུས་ཙམ་པ་ལ། They know my phone number. ད་ཁོ་ཚོ་གིས་ངའི་གི་ཁ་པར་ཨང་གྲངས་ཧ་གོ་གི་མ་རེད། ཧ་གོ་གི་མ་རེད་ལབ་པ་ཡིན་ན། ཤེས་གི་ཡོད་མ་རེད། ཧ་གོ་གི་ཡོད་མ་རེད་ལབ་དགོས་ན་ག་རེ། ད་བྱེད་པ་པོ་མང་པོ་ཡིན་པ་ཡིན་ན་ག་རེ་བྲིས་ཡ་རེད། ང་ཚོ་དགག་སྒྲ། don't ལབ་ནས་བྲིས་ཡ་རེད་བ། དེ་ཡིན་དུས་ཙམ་པ་ལ་ག་རེ། They don't know my phone number. བརྒྱུད་པ་དེ་ད་ག་རང་བཞག་ཡ་རེད། འདི་གི་དཀྱིལ་མ་they དང་གཅིག་know གཉིས་ཀྱི་བར་ལ་ག་རེ་བྱ་ཡ་རེད། དགག་སྒྲ་དེ་བྱ་ཡ་རེད། They don't know my phone number. ཁོ་ཚོས་ངའི་ཁ་པར་ཨང་གྲངས་ཤེས་ཀྱི་མ་རེད་ལབ་ཡ་དེ་རེད་བ། བརྒྱུད་པ་བཞི་པ་དེ་ག་རེ་བྱ། We work very hard. ང་ཚོ་ལས་ཀ་ཧ་ལས་པའི་ཤུགས་རྒྱག་གི་ཡོད། བརྩོན་འགྲུས་ཤུགས་ཆེན་པོ་བྱེད་ཀྱི་ཡོད་ལབ་དེ་རེད་བ། ད་དེ་དགག་སྒྲ་ལ་བཟོ་བ་ཡིན་ན་ག་རེ། We ལབ་དུས་ཙམ་པ་ག་རེ་ཡང་། བྱེད་པ་པོ་མང་པོ་ཡིན་པའི་དོན་དག་རེད་བ། དེ་ཡིན་ན་ག་རེ། We don't work very hard. ང་ཚོ་ལས་ཀ་ལ་ཤུགས་ཞེ་དྲག་རྒྱག་གི་མེད། བརྩོན་འགྲུས་ཞེ་དྲག་བྱེད་ཀྱི་མེད་ལབ་ཡ་དེ་རེད། ད་བརྒྱུད་པ་ལྔ་པ་དེ་ག་རེ་བྱ། He has a bath every day. Every day ལབ་དུས་ཙམ་པ་རེད། ཉིན་ལྟར་རེ་བཞིན་ལབ་ཡ་དེ་རེད་བ། བྱེད་པ་པོ་ག་རེ་བྱ། ཁོ་རེད་དོ། ཁོ་ཉིན་ལྟར་རེ་བཞིན་ག་རེ་བྱེད་ཀྱི་ཡོད་རེད་ཟེར། Has a bath ལབ་དུས་ཙམ་པ་ག་རེ། གཟུགས་པོ་བཀྲུ་བ་ལ་གོ་རེད། A bath ལ་གོ། Has a bath. ད་ཁོ་ཉིན་ལྟར་རེ་བཞིན་གཟུགས་པོ་བཀྲུ་གི་ཡོད་རེད་ལབ། ད་ཁོ་ཉིན་ལྟར་རེ་བཞིན་གཟུགས་པོ་བཀྲུ་གི་ཡོད་མ་རེད་ལབ་པ་ཡིན་ན་ག་འདྲ་བསྒྱུར་དགོས་རེད་ད། He, she, it ཡིན་པ་ཡིན་ན་དགག་སྒྲ་ག་རེ་རྒྱག་དགོས་རེད། Doesn't. རྒྱག་དགོས་ར། ད་དེའི་རྗེས་ཀྱི་བྱ་ཚིག་དེ་ག་རེ་རེད། རྒྱུན་ལྡན་གྱི་བྱ་ཚིག་དེ་རྒྱག་ཡ་རེད། ད་དེ་རིང་གི་འདི་ནང་ལ་པོ་ཟི་ཊིབ་ཡིན་དུས་ཙམ་པ་ལ་ཧེ་སི་ལབ་དེ་ཡོང་གི་འདུག་ད་ད་ལྟ་ནེ་གེ་ཊིབ་དེ་ལ་བསྒྱུར་བ་ཡིན་ན་དེའི་རྒྱབ་ལོགས་ཀྱི་བྱ་ཚིག་དེ་ག་རེ་རེད། ཧེབ་ལ་ཕར་བསྒྱུར་དགོས་རེད་ཡ། He doesn't have a bath every day. ཁོ་ཉིན་ལྟར་ཉི་མ་རྟག་པར་གཟུགས་པོ་བཀྲུ་གི་མ་རེད་ལབ་དེ་རེད། དེ་ཆགས་སོང་ཨ། ད་དེ་ཏོག་ཙམ་གོང་གི་བརྒྱུད་པ་དེ་ཚོ་ལས་ཏོག་ཙམ་མགོ་འཁྲུག་པ་འདུག་ཡིན་ན་འདི་གི་འགྲོ་སྟངས་བརྗོད་ར་སེམས་ལ་ཉར་དགོས་གལ་ཆེན་པོ་རེད་ཡ། དེ་འགྱུར་བ་འགྲོ་སྟངས་བརྗོད་ར་དེ་བྱས། དྲུག་པ་དེ་ག་རེ་རེད་ཤག You do the same thing every day. ད་every day ལབ་དུས་ཉིན་ལྟར་ཆགས་སོང་། ད་འདིའི་ནང་ལ་ཡང་རྣམ་པ་ཚོ་སེམ་ལབ་དུས་ཙམ་པ་གཅིག་པ་གཅིག་རྐྱང་ཆགས་དགོས་ར། ཐིང་ལབ་དུས་ཙམ་པ་ལ་ག་རེ་དངོས་པོ་ལ་གོ་ན་འགྲིག་སེམ་ལབ་དུས་གཅིག་པ་བྱས། ཛ་ལབ་ཡ་གི་ཚིག་ཅིག་སླེབས་སོང་། དེ་ལ་ཡང་ག་རེ་ཨར་ཊི་ཀལ་རེད་བ། The same thing ལབ་དུས་སེམ་གི་མདུན་ལ་ག་དུས་ཡིན་ན་ཛ་ལབ་ཡ་གི་ཚིག་དེ་ཡོང་དགོས་ར། ཨར་ཊི་ཀལ། I was doing the same thing. You are doing the same thing. ག་རེ་ལབ་ན་འགྲིག་བ། ཛ་ལབ་ཡ་གི་ཚིག་དེ་ཡིན་གཅིག་མིན་གཉིས་ཡོང་དགོས་ར། ད་དེ་ཡང་སེམས་ནང་ཉར་ཡ་གལ་ཆེན་པོ་གཅིག་ཆགས་སོང་། ད་ག་རེ་རེད་ཤག་དེའི་ནང་ལ། You do the same thing every day. ཁྱོད་རང་གིས་ཉི་མ་རྟག་པར་བྱེད་ཡ་གི་ལས་ཀ་དེ་གཅིག་པ་གཅིག་རྐྱང་རེད་ཤག་ལབ་ཡ་དེ་རེད། You do the same thing every day. ད་ཅིག་ལས་ཀ་འདྲ་བ་ཡིན་ན་ག་རེ་ཡིན་ན་རྟག་པར་ད་རང་གཅིག་པ་གཅིག་རྐྱང་བྱེད་བསྡད་ཀྱི་ཡོད་རེད་བ། དེ་རེད། You do the same thing every day. ད་དེ་དགག་ཚིག་ལ་སོགས་པ་དགག་སྒྲ་ལ་སོགས་པ་ན་ག་རེ། You don't do the same thing every day. ཨ་ནི་ཉི་མ་རྟག་པར་ཁྱོད་ཀྱིས་བྱེད་ཡ་དེ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་མ་རེད་ལབ་དེ་རེད། བྱས་ཙང་ད་ང་ཚོ་འདིའི་གི་བསྐྱར་སྦྱོང་འདིའི་གི་ནང་ལ་ཨ་ནི་ང་ཚོ་present simple positive ཡིན་པ་ཅིག negative ལ་ག་འདྲ་ཡིན་པ་བསྒྱུར་དགོས་པའི་སྐོར་ལ་ཕྱིན་སོང་། དེ་བྱས་དེ་ནས་ད་ང་ཚོ་འདིའི་གི་བསྐྱར་སྦྱོང་གཞན་པ་དེ་ཚོ་སོ་སོ་རང་ངོས་ནས་བྱས། Study the information and write sentences with like. ད་like ཟེར་བའི་གི་བྱ་ཚིག་འདི་དང་མཉམ་དུ་ཨ་ནི་བརྒྱུད་པ་དེ་འདྲ་བྲིས་ལབ་སོང་། Write sentences, sentence བྲིས། ད་འདི་ལ་མི་སུ་གི་སྐོར་ལ་བྲིས་ཡ་རེད། ད་འདིའི་འོག་ལ་ག་རེ་བྱ། Write about yourself. ཨ་ནི་ཁྱོད་རང་རང་གི་སྐོར་ལ་ཨ་ནི་བརྒྱུད་པ་དེ་འདྲ་བྲིས་ལབ། Use ལབ་ཙམ་པ་ག་རེ། བེད་སྤྱོད་བཏང་། ག་རེ་བེད་སྤྱོད་བཏང་དགོས་རེད། I never ཡང་མིན་ན་I often ཡང་མིན་ན་I don't very often. ད་འདི་འདྲའི་སྐོར་བྲིས་ཡ་རེད། ད་དེ་ལ་གནས་ཚུལ་ག་རེ་ག་རེ་བྲིས་དགོས་མིན་ཚང་མ་ང་དེ་ལ་བླུགས་བཞག་འདུག་དེ་བྱས། དེ་ནས་འོག་གི་དེ་ག་རེ་བཞག Complete the sentences. བརྒྱུད་པ་དེ་ཚོ་ཡོངས་སུ་རྫོགས་པ་མ་ཚར་བ་བྱས་ལབ་ཡ། ད་ལྟ་བརྒྱུད་པ་དེ་ཚོ་ཆ་ཚང་མ་ཚང་བའི་སྐད་ཆ་རེད་དོ། All of them are negative. བརྒྱུད་པ་དེ་ཚོ་ཆ་ཚང་ག་རེ་ཟེར། དགག་སྒྲ་དང་འབྲེལ་ཡོད་པ་རྐྱང་རྐྱང་ཆགས་དགོས་རེད། Use don't, doesn't plus these verbs. ཨ་ནི་ག་རེ་བེད་སྤྱོད་བཏང་ལབ་སོང་། Don't དང་གཅིག་doesn't གང་རུང་གཅིག་བེད་སྤྱོད་བཏང་། དེ་གི་རྗེས་ལ་བྱ་ཚིག་དེ་ཚོ་བེད་སྤྱོད་བཏང་ལབ། These verbs. These verbs ལབ་དུས་བྱ་ཚིག་མང་པོ་ཡོད་པའི་གི་དོན་རེད་ད། ག་རེ་བྱ། Cost, go, know, ring, see, use, wear ལབ། ད་བྱ་ཚིག་དེ་ཚོ་བེད་སྤྱོད་བཏང་ལབ་དེ་རེད་དོ། དེ་གི་ནང་བྱ་ཚིག་དང་པོ་rain ལབ་དེ་བེད་སྤྱོད་བཏང་ཚར་དོ། དེ་བྱས་གཞན་པ་ཕར་འགྱངས་བར་སྟོང་སོ་སོ་སྦྱང་ཡ་རེད་དོ། འདི་ཚོ་ཚང་མ་སོ་སོ་གི་རང་སྦྱོང་བྱས་ནས་སྦྱང་། ཨ་ནི་མཐའ་མ་དེ་ལ་ག་རེ་བྱ། Put the verb into the correct form, positive or negative. ད་དེ་གལ་ཆེན་པོ་ཆགས། གལ་སྲིད་རྣམ་པ་ཚོ་དེ་རིང་གི་སློབ་ཚན་དེ་ཡག་པོ་ཅིག་སྦྱངས་ཡོད་པ་ཡིན་ན། ཨ་ནི་འདིའི་གི་exercise དེ་ཏག་ཏག་ཤེས་དགོས་ཀྱི་རེད། གལ་ཆེན་པོ་ཆགས། ག་རེ་བྱས་ན་positive རེད་དོ་negative དེ་ཤེས་དགོས། ད་ང་ཚོ་positive དེ་ཁ་སང་སྔོན་མ་སློབ་ཚན་ནང་སྦྱངས་ཚར་བ་རེད། ད་དེ་རིང་གི་སློབ་ཚན་འདི་ནང་negative དེ་སྦྱངས། ད་བྱས་ཙང་negative དེ་ཡིན་གཅིག་མིན་གཉིས་ཤེས་པ་བྱེད། གལ་སྲིད་སོ་སོ་གིས་དེ་སྦྱོང་བརྡར་བྱས་ནས་མ་ཤེས་པ་ཡིན་ན་དེབ་འདི་གི་རྒྱབ་ལོགས་ལ་འདི་གི་ལན་ཆ་ཚང་ཡོད་རེད། རྣམ་པ་ཚོ་དེ་ལ་ལྟ་ཡ་བྱེད། དེ་ནས་ང་ཚོ་དེ་རིང་གི་སློབ་ཚན་དེ་འདི་ནས་མར་མཚམས་བཞག་གི་ཡིན། རྗེས་མའི་གི་སློབ་ཚན་གྱི་ནང་ལ་ང་ཚོ་unit་བདུན་པ་དེ་ཡོང་གི་རེད། འདི་གི་ནང་ལ་ག་རེ་བྱ། Do you question mark རེད་དོ། དྲི་རྟགས། Present simple questions. ཨིན་ཇི་དུས་གསུམ་གཅིག་གི་དྲི་བ་བཀོད་སྟངས་དེ་ཆགས་དགོས་རེད། ད་དེ་སྔོན་ལ་ག་རེ་བྱ། ང་ཚོ་present simple positive དེ་ཕྱིན་སོང་། དེ་ནས་དེ་རིང་negative དེ་ཕྱིན་སོང་། མ་འོངས་པ་གི་དེ་ན་ང་ཚོ་ད་question དེ་འདྲ་རེད། སྐད་ཆ་བཤད་དུས་ཙམ་པ་ག་རེ་ག་རེ་ན་ག་རེ། གཅིག་ནི་positive ལབ་ཡ་རེད། I like to eat breakfast. ང་ཞོགས་ཇ་ཟ་དགའ་བོ་ཡོད། ཡང་མིན་ན་ག་རེ། I don't like to eat breakfast. ང་ཞོགས་ཇ་ཟ་དགའ་བོ་མེད། ད་ཅིག་ཞོགས་ཇ་ཟ་དགའ་བོ་ཡོད་ལབ་དེ་དྲི་བ་བཀོད་དགོས་པ་ན་ག་རེ། Question སྒང་ལ་དྲི་བ་བཀོད་དགོས་པ་རེད། བྱས་ཙང་ང་ཚོ་མ་འོངས་པའི་གི་སློབ་ཚན་འདིའི་ནང་ལ་ག་རེ་བྱ། Present simple questions དྲི་བ་ག་འདྲ་བཀོད་དགོས་མིན་སློབ་ཚན་དེ་ཡོང་ཡ་ཡིན། དེ་ང་ཚོ་སློབ་ཚན་རྗེས་མའི་ནང་ལ་ཡང་བསྐྱར་མཇལ་ཡོང་།